ཧ་ལོ། ཧ་ལོ། ང་རང་མིང་ལ་ད་ནང་མི་དེ་ཆོས་ལྡན་རེད། ཆོས་ལྡན་ཚེ་རིང་དབང་འདུས་ཡིན། ཨ་ནི་སྲིད་སྐྱོང་ལགས་ད་ང་ཚོ་ངོ་སྤྲོད་ཡོད་ཞིག་རེད། ཨ་ནི་ད་རེས་དེ་སྲིད་སྐྱོང་ལགས་ཀྱིས་ད་ཅིག་བོད་ཀྱི་ཨ་ནི་ཁ་ཚ་ང་རང་ཚོ་འཐབ་རྩོད་དང་འཛིན་སྐྱོང་གཉིས་ཀྱི་བཀའ་སློབ་མང་པོ་གནང་བ་ཅིག་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཧང་སང་ཡག་པོ་བྱུང་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱི་ད་རེས་དེ་ལ་ཡ་སྲིད་སྐྱོང་ལགས་ཀྱིས་ད་ག་སོང་རེད། བོད་དེ་ཨ་ནི་རྒྱལ་རབས་ཀྱི་ལོ་རྒྱུས་ཐོག་ནས་ཨ་ནི་བོད་དེ་རང་བཙན་གཙང་མ་རེད་ཟེར་གྱི་ཨ་ནི་བཀའ་མོལ་དེ་དངོས་གནས་ཁོ་རང་གཟི་བརྗིད་དང་ལྡན་པ་བྱུང་སོང་ཟེར་ཞུ་ཡ་ཡིན། ད་རེས་དེ་ང་རང་ཚོ་ག་རེ་ཟེར་ན། ང་རང་ཚོ་རང་བཙན་དང་དབུ་མའི་གི་རྩ་དོན་དེ་སྙིང་ལ་ཡ་འཐབ་རྩོད་དེ་སྙིང་གི་ནང་འཁྲུག་དེ་ཤུགས་དང་དེ་ད་རེས་དེ་ལ་ཡ་ཨ་ནི་ག་སོ་རེད། བོད་དེ་རང་བཙན་གཙང་མ་ཡིན་པ་ཨ་ནི་འདི་ག་ལ་སྲིད་སྐྱོང་ལགས་ཀྱིས་རྒྱལ་རབས་ཀྱི་ཆ་ཅན་ག་སོ་རེད། རྒྱས་ཤིང་རྒྱས་པ་ད་མིང་ཌའི་ནེ་སི་ཊི་ཅིང་ཌའི་ནེ་སི་ཊི་ཨ་ནི་བོད་ཀྱི་ལོ་རྒྱུས་ས་སྐྱ་དང་ཀམ་པ་འདི་ཚང་མ་ལོ་རྒྱུས་ཤོད་དངོས་གནས་ཁོ་རང་གཟི་བརྗིད་ལྡན་པ་བྱུང་སོང་ཟེར་ཞུ་ཡ་ཡིན། ཨ་ནི་ད་ལྟ་ཝན་ཁ་ས་དབྱིན་ཇི་གི་ད་ནི་མའི་ཀལ་ཝན་ཨེན་ཌི་ཆའི་ན་གི་རྒྱ་མི་གི་ལའོ་གཉིས་ཆ་གི་དེབ་དེ་ཚོ་དངོས་གནས་ཁོ་རང་གཟི་བརྗིད་རེད། དེ་ཚོ་ཚང་མ་ཨ་ནི་ང་ཚོ་ཚང་མ་ངེད་ཀྱི་ད་ལྟ་དེ་དངོས་གཞི་ལ་ཨ་ནི་སྲིད་སྐྱོང་ལ་འོས་ཤོག་བསྡུ་བ་དེ་རྩ་བ་ཉིད་ནས་ནོར་མི་འདུག་ཟེར་ཞུ་ཡ་ཡིན། དེ་ནས་ངའི་དྲི་བ་དེ་འདི་ཡིན། སྲིད་སྐྱོང་ལགས་རེད་བ། ད་ང་རང་ཚོ་དབུ་མའི་ལམ་གྱི་ཐབས་ཇུས་ཅིག་བྱེད་ཀྱི་ཡོད་རེད། ཨ་ནི་ང་རའི་བསམ་ཚུལ་ལ་ད་ག་རེ་ཟེར་སོ་སོ་སྒེར་གྱི་ཡིན། སྒེར་གྱི་བསམ་ཚུལ་ཅིག་ཡིན། ཨ་ནི། 1997ལ་ཡ་ཨ་ནི་ཧོང་ཀོང་རྩིས་ལེན་དུས་ཙམ་པ་ཨ་ནི་ཏེང་ཞའོ་ཕིང་དང་མར་ག་རེཊ་ཐེ་ཆར་གྱིས་ཨ་ནི་ཆིངས་ཡིག་བཞག་ཡོད་རེད། ཨ་ནི་དེ་ལ་ཡ་སྲིད་ཇུས་འདི་ག་རེ་ཟེར་ན། བོད་པའི་ཐོག་ལ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་བྱས་བྱས་ཨ་ནི་གསལ་བསྒྲགས་བྱས་ཡོད་རེད། ཨ་ནི་དབྱིན་ཇིའི་ཐོག་ལ་One Nation Two System། ཨ་ནི་འདིའི་འཛིན་སྐྱོང་འདི་འདིའི་ཚར་ནས་1990ལོ་གཉིས་རྗེས་ལ་མ་ཁའོ་ལ་ད་ག་རང་འཛིན་སྐྱོང་བྱས་ཡོད་རེད། ཨ་ནི་ད་ལྟའི་ཆ་ནས་ག་སོ་ར་རྒྱ་ནག་དཔོན་པོ་ཞི་ཅིན་ཕིང་གིས་ད་ཐའེ་ཝན་འདི་ཨ་ནི་སྡུག་རུས་བྱས་ཏེ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྲིད་ཇུས་རང་བསྟན་བྱས་ཨ་ནི་ཁྱེད་རང་ཚོ་ང་ཚོ་མཉམ་པོ་One China Policy ལ་ཨ་ནི་མཉམ་འབྲེལ་ཆོག་རེད་ཟེར་སྐད་ཆ་བཤད་ཀྱི་ཡོད་རེད་བ། སོང་ཙང་ང་ཚོའི་ད་ལྟ་དེ་ལ་ཡ་བོད་ལ་ཡ་ཨ་ནི་1959ལོ་རྗེས་ནས་ཟེར་བྱས་ཨ་ནི་བོད་དེ་ཨ་ནི་བོད་རང་སྐྱོང་ལྗོངས་ཟེར་བྱས་ཨ་ནི་ཁོང་ཚོ་གི་སྲིད་ཇུས་དེར་གཏན་འབེབས་བྱས་ཡོད་རེད། དབྱིན་ཇིའི་ཐོག་ལ་Tibetan Autonomous Region། ད་འདི་རྩ་བ་ཉིད་ནས་འགྲིག་མི་འདུག་ང་ཚོ་འདི་ལ་ཡ། ང་ཚོ་ལ་ད་ལྟའི་ང་རའི་བསམ་ཚུལ་ང་ཚོ་ལ་ཡ་ད་One Nation Two System། འདི་One Nation Two System འདི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་འདི་ཨ་ནི་དབུ་མའི་ལམ་གྱི་སྲིད་ཇུས་འདི་དང་ཏག་ཏག་འགྲིག་རེད་འགྲིག་མ་རེད། ང་ཚོ་ག་རེ་ཟེར་ན་ང་ཚོ་རྒྱལ་ཁབ་རྩོད་ཀྱི་ཡོད་མ་རེད། ང་ཚོ་རང་བཙན་རྩོད་ཀྱི་ཡོད་མ་རེད། ང་ཚོ་ཆབ་སྲིད་འཛིན་སྐྱོང་འདི་དམངས་གཙོའི་རྒྱལ་ཁབ་ཀྱི་ཨ་ནི་ལུང་པ་གཅིག་ལ་ཨ་ནི་གཏན་འབེབས་བྱས་ཅིག་ད་ལྟ་ཉེ་ཆར་ཨ་ནི་སོག་པོ་མོང་གོ་ལི་ཡ་1990ལོ་ལ་ཡ་ཨ་ནི་དམངས་གཙོའི་རྒྱལ་ཁབ་ཅིག་ཡར་རྒྱས་ཕྱིན་བསྡད་རོགས། འདི་ནང་བཞིན་ང་ཚོ་བསྡད་ཀྱི་འདུག་ཟེར་ཞུ་ཡིན། ཨ་ནི་ང་ཚོ་ཁེ་ཕན་ག་རེ་ཟེར་ན་ང་ཚོ་ལ་ཨ་ནི་བི་ཟ་གི་ཨེམ་བྷ་སི་ཀོན་སུ་ལར་བཙུགས་ཡས་འདུག་ཨ་ནི་ང་རང་ཚོ་ཀ་རན་སི་ལོགས་ཀ་བཙུགས་ཡས་འདུག་དཔེར་ན་ཧོང་ཀོང་ཌོ་ལར་ལོགས་ཀ་ཡོད་རེད། ཨ་ནི་དེ་མིན་གྱི་ཨོ་ལིམ་པིག་རྩེད་འགྲན་བྱས་འདུག་ཨ་ནི་སོ་སོ་གི་ཐག་གཅོད་ཀྱི་ཁྲིམས་ཀྱི་ཐག་གཅོད་དབང་འཛིན་བྱས་འདུག་ཨ་ནི་དེ་མིན་གྱི་ཨ་ནི་དར་ཆ་ལོགས་ཀ་ཅིག་བཙུགས་ཡས་འདུག་ཟེར་ཞུ་ཡས་ཡིན། ང་ཚོ་ཧོང་ཀོང་ལ་they have a different type of flags. So why not we have a Tibetan flag in Potala? ཨོ་ད་ག་རང་ཡིན། ཐུགས་རྗེ་གནང་། དཔལ་ལྡན་སྲིད་སྐྱོང་མཆོག་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་བྱས། ངའི་མིང་ལ་པད་མ་དོན་གྲུབ་ཡིན། ཨ་ནི་ང་གཞུང་ཞབས་ཟུར་པ་ཞིག་ཏུ་ཆགས་བསྡད་ཀྱི་ཡོད། དེ་ཊོ་རོན་ཊོ་འབྱོར་བྱས་ད་ལོ་གཅིག་ཙམ་འགྲོ་གི་འདུག་སྐུ་ངོ་སྲིད་སྐྱོང་མཆོག་གིས་ད་ལྟ་གསུང་བཤད་དབུ་བཙུགས་པའི་སྐབས་དེ་འདུག་གསུངས་གནང་སོང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་བཀའ་དྲིན་ཉག་གཅིག་ལ་བརྟེན་བྱས། ཁོང་གི་མཛད་པ་འཕྲིན་ལས་བརྟེན་བྱས་ང་ཚོ་བོད་མིའི་སྒྲིག་འཛུགས་འདི་ཧྲ་ཏག་ཏག་ཡོང་ཡས་དེ་འདུག་གསུངས་གནང་སོང་། ད་ག་རང་ང་རང་ཡིན་ནའི་ཨ་ནི་གཞུང་ཞབས་བྱེད་པའི་སྐབས་དེ་ཚོར་སྣང་ད་ག་རང་བྱུང་སོང་། ལྷག་པར་དུ་2017ནས་བྱས་བྱས་2022བར་དུ་ཤི་ལོང་གི་ས་གནས་འགོ་འཛིན་གྱི་ལས་འགན་ཞུ་བའི་སྐབས་དེ་ལ། ཨ་ནི་ས་གནས་ཀྱི་འབྲེལ་ཡོད་ཀྱི་དཔོན་རིགས་མང་པོ་ཅིག་ཐུག་འཕྲད་ཞུ་བའི་སྐབས་དེ་ལ། ཨ་ནི་རྒྱལ་བ་རིན་པོ་ཆེ་གི་མཚན་གནས་དང་། ཨ་ནི་བོད་མིའི་སྒྲིག་འཛུགས་བཀའ་དྲིན་གྱིས་ལས་ཀ་མང་པོ་ཅིག་ང་ཚོ་ས་གནས་ལ་ཨ་ནི་སྒྲུབ་ཐུབ་ཡས་དེ་འདྲ་གི་གནས་སྟངས་ཡོང་གི་འདུག་ད་ག་ནང་བཞིན་གྱི་ཨ་ནི་སྐུ་ངོ་སྲིད་ཟུར་མཆོག་རེད། 2021ལ་ཤི་ལོང་ཆིབས་བསྒྱུར་བསྐྱངས་གནང་སོང་། འདི་སྐབས་ལ་ང་ཕེབས་ཀྱི་ཡོད། 2022ལོ་ལ་སྐུ་ངོ་སྲིད་སྐྱོང་ད་ལྟ་སྤེན་པ་ཚེ་རིང་ལགས་མཆོག་ཨ་ནི་སྤྱི་ཟླ་11ནང་ལ་གཞུང་འབྲེལ་ཕྱོགས་བསྐྱོད་ཕེབས་གནང་རེད། འདིའི་སྐབས་ལ་ཡིན་པའི་ནས་ལས་མངའ་སྡེ་གཞུང་གི་ ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཅིག་ལ་ཨ་ནི་ཆེ་མཐོང་གནང་བྱས། ཨ་ནི་མངའ་སྡེ་གི་སྐུ་མགྲོན་གྱི་གཙོ་བོ་ག་ས་State Guest མངའ་སྡེ་གི་སྐུ་མགྲོན་གྱི་ངོ་བོ་ཐོག་ནས་ཨ་ནི་ཕེབས་བསུ་སྣེ་ལེན་ཞུ་ཡས་ཀྱི་གནས་སྟངས་དེ་འདྲ་ཅིག་བྱུང་སོང་། ད་འདི་ག་རེ་མཚོན་གྱི་འདུག་ཞུ་བ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཆེ་མཐོང་ལ་རེད། ཨ་ནི་ས་གནས་མངའ་སྡེ་གཞུང་གི་ཡིན་པའི་ནས་ལས་དངོས་གནས་དྲང་གནས་ཀྱི་ཆེ་མཐོང་ཕུལ་གྱི་འདུག་བོད་མིའི་སྒྲིག་འཛུགས་སྐུ་ཚབ་སུ་ཕེབས་ཀྱི་ནས་ཆེ་མཐོང་ཕུལ་གྱི་འདུག་དེ་ནས་སོང་ཙང་ང་རང་ཚོ་གི་ད་ཅིག་ཙག་གི་ཙིག་གི་དེ་འདྲ་ལ་ཆུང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 ་དེ་འདྲ་ལ་ཕར་ཚུར་ཟུར་ཟ་ཨ་ནི་བྱས་བསྡད་པ་ན་ང་ཚོ་དངོས་གནས་ཁོ་ར་བརྗིད་རུ་ཞུ་ཐལ་དེ་རེད་ཤག་ད་དངོས་གནས་ས་གནས་གཞུང་རེད། མངའ་སྡེ་གཞུང་རེད། དབུས་གཞུང་རེད། དེ་གའི་ཆ་ཚང་གི་དེ་འདྲས་ཀྱི་ཆེ་མཐོང་གནང་གི་ཡོད་པ་ཡིན་ན། ད་ང་རང་ཚོ་ཚང་མ་དཔེ་རྡོག་རྩ་གཅིག་སྒྲིལ་བྱས་བྱས། སོ་སོ་གི་སྐུ་ཚབ་དེ་ལ་ཨ་ནི་ང་ཚོ་ཆེ་མཐོང་ཕུལ་ཡས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་མ་གཏོགས་ང་རང་ཚོ་དེ་ཆུང་ཙག་དེ་འདྲས་ལ་ཡ་ཟུར་ཟ་ཡ་མ་ དྲི་བ་བསྐུར་རོགས་གནང་། བྱས་བསྡད་པ་ན། དྲི་བ་ལ་བབས་རོགས་གནང་། ལའོ། དྲི་བ་བསྐུར་རོགས་གནང་། ད་ང་དྲི་བ་དམིགས་བསལ་གང་ཡང་མེད། ད་ངའི་བསམ་ཚུལ་རང་ཡིན། མཐའ་མ་ཞུ་ཡས་དེ། ད་ང་ཚོ་དེ། ངས་ག་རེ་ཞུ་གི་ཡོད་ཞུ་བ་ཡིན་ན། སོ་སོའི་འགོ་ཁྲིད་ལ་སོ་སོ་གི་ཆེ་མཐོང་བཞག་དགོས་དཔེ་གནད་འགག་ཆེན་པོ་རེད་ཤག་འདི་ང་ཚོ་གི་རྩ་དོན་དང་འབྲེལ་བ་ཧ་ལས་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་གཟིགས་པ་ན་རྣམ་པ་ཚོ་གྲོས་ཚོགས་ནང་ལ་ཡིན་པ་ནས། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཁ་ཤས་ཀྱིས་བཀའ་མོལ་གསུང་བབ་དེ་གཟིགས་པ་ན་དངོས་གནས་བློ་ཕམ་ཡས་ཀྱི་དེ་འདྲའི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་འདྲའི་ཨ་ནི་དངོས་གནས་ཁོ་རང་ཨ་ནི་སྤྱི་འཐུས་རྣམ་པ་ཚོས་ནས་འདིའི་ཐོག་ལ་དངོས་གནས་ཐུགས་ཞིབ་ཡག་པོ་བཞེས་བྱས། ཨ་ནི་བཀའ་མོལ་དེ་གའི་གསུང་མཁན་དེ་ཚོ་ནི་གསུང་བབ་དེ་གའི་ཡག་པོ་གནང་བ་ཡིན་ན། ཨ་ནི་ང་ཚོ་རྩ་དོན་ཐུགས་རྗེ་གནང་། ཆ་ཚང་ཕན་གྱི་རེད་བསམ་གྱི་འདུག་ཐུགས་རྗེ་གནང་། གཞན་པ་ལ་ཕུལ་རོགས་གནང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་སྲིད་སྐྱོང་མཆོག་ཨ་ནི་ས་གནས་མི་མང་ཀུན་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ངའི་མིང་ལ་གུ་རུ་རྡོ་རྗེ་ཡིན། ཨ་ནི་ད་སྤྱིར་བཏང་ནས་ང་ཚོ་སྲིད་སྐྱོང་ཟེར་དུས་བསམ་བློ་གུ་ཡངས་མོ་ཟེར་དུས་ངེད་ཀྱི་དྲི་བ་དེ་ཨ་ནི་serious half joke half serious ཡིན་ད་ཡ། མ་རེད། ངའི་དྲི་བ་དེ་ག་རེ་ཡིན་ཟེར་ན། སྤྱི་ཟླ་4་པའི་ཚེས་3་ལ་གོང་ས་མཆོག་ལ་བརྟན་བཞུགས་ཕུལ་བ་རེད། དེ་དུས་གོང་ས་མཆོག་མཇལ་སོང་། ཐད་གཏོང་ལ་ངས་མཇལ་བ་ཡིན། དཔལ་ལྡན་སྲིད་སྐྱོང་གིས་ཕར་བཞུགས་བཞག་དཔལ་ལྡན་སྲིད་སྐྱོང་ག་རེ་གསུངས་སོང་ན། བསྟོད་པ་སྐྱིད་སྡུག་གིས་ཐུལ་བ་རེད་ཟེར་ཅིག་གསུངས་སོང་སྟེ། གཅིག་དེ་ཡང་མིང་བཏོན་མ་སོང་། དཔལ་ལྡན་སྲིད་སྐྱོང་ཡང་མཇལ་བ་ཡིན་ན་གང་ཞུ་བ། ཡིན་ན་ང་ལན་འདྲ་གང་མི་འོག་ད་ཡང་། དཔལ་ལྡན་སྲིད་སྐྱོང་ལན་ཡོད་ན་འགྲིག་འདུག་འགྲིག་འདུག་ལན་མ་བརྒྱབ་ན་འགྲིག་འདུག་ག་རེ་ཟེར་ན་དེ་ཡིན་ལ་ཞུ་ཡས་ག་རེ་ཟེར་half joke half serious ལབ་དེ་འདི་རེད། གལ་ཏེ་དཔལ་ལྡན་སྲིད་སྐྱོང་ལ་མ་མཁྱེན་པ་ར་བྱས་ན་མི་མང་ག་ལ་ཤེས་ཟེར་བརྗོད་རོགས། འདི་ཡིན་འདུག་ལགས་སོ། དཔལ་ལྡན་སྲིད་སྐྱོང་ལ་ཆུ་དུ་བྱས་ནས། འདི་སྐོར་ལ་ཤེས་སོང་། ངའི་མིང་ལ་བསྟན་འཛིན་སྐལ་བཟང་ཞུ་གི་ཡོད། ཨ་ནི་དང་པོ་དེ་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་དམིགས་བསལ་གྱི་ད་དྲི་བ་དྲིས་ལན་ཞེ་དྲག་ཞུ་ཡ་མེད། ད་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་སློབ་རྒྱས་ཤིང་རྒྱས་པ་གནང་བསྡད་ན་ཚང་མ་མཁྱེན་པའི་བདག་པོ་རྐྱང་རྐྱང་རེད་ཤག་ད་ལྟའི་ཆ་ལ་ཡང་བློ་ཕམ་པའི་ཆ་ལ་ཡང་སྤྱི་འཐུས་གྲོས་ཚོགས་ར་བ་ལྟ་དུས་སྐབས་ལ་ཡང་ད་ལྟ་ང་ཚོའི་ཀྲོ་རོན་ཀྲོ་ལ་ཡང་མི་མང་ད་ལྟ་ཚོགས་གཙོ་ལགས་ཀྱིས་གསུངས་སོང་། ཚོགས་གཙོ་རིམ་པ་གིས་ཕྱག་ལས་མང་པོ་གནང་ནས་ཡག་པོ་ཡོད། རེ་ཟུང་གཅིག་གིས་དཀྲུག་གི་འདུག་ར་མང་ང་ཡག་པོ་འདུག་ཐུགས་རྗེ་ཆེ་ཞུ་གི་རེད་བ། ད་ང་རང་སྒེར་གྱི་ངོས་ནས་བློ་ཕམ་ཤོས་དེ་ལ་གྲོས་ཚོགས་ར་བ་ནང་ལ་ཡ། ད་ལྟའི་ཆ་ལ་ང་རང་གིས་ད་ལྟ་བར་དུ་ལོ་23་ནས་སྐྱབས་ཟམ་གདོང་རིན་པོ་ཆེ་སྒེར་གྱི་བཀའ་སློབ་ལམ་སྟོན་ཞུས་ནས་བཅར་ས་ཅིག་ཡིན། ད་དཔལ་ལྡན་སྲིད་སྐྱོང་མཆོག་གིས་ཆ་ཚང་མཁྱེན་གྱི་རེད། འདི་ནང་ལ་ད་རྒན་པ་ཚང་མས་མཁྱེན་གྱི་རེད། རྒྱལ་བ་རིན་པོ་ཆེ་གི་ཕྱག་གཡས་པ་ཆོལ་ཁ་ཆོས་ལུགས་མེད་རྒྱུ་ད་བླ་མ་ད་རྩེ་གྲ་ཟམ་གདོང་རིན་པོ་ཆེ་ཕྱག་གཡས་པ་ཡ་གསུང་གི་ཡོད་རེད། ད་གྲོས་ཚོགས་ར་བ་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་ཡ་ཕྱག་གཡས་པ་དེ་ལ་ཁ་གདངས་སེ་དཀྲུག་གི་འདུག་བ། ཨ་ནི་གྲོས་ཚོགས་ར་བ་ནང་ལ་ད་སྐྱབས་ཟམ་གདོང་རིན་པོ་ཆེ་འཁྲུངས་སྐར་སྐབས་དེ་འདྲ་ཅིག་བཀའ་གནང་དུས། མི་མང་བློ་ཕམ་ཡོང་དུས་མི་མང་བློ་ཕམ་ཡོང་གི་འདུག་ཞུ་ཡ་རེད་བ། ད་ལྟ་དེ་གཞུང་ཞབས་རྙིང་པ་གཞོན་སྐྱེས་ཅིག་གིས་བཀའ་མོལ་གནང་སོང་ནས། གྲོས་ཚོགས་ར་བ་དེ་ཚུགས་དུས་ང་ཚོའི་གི་ད་བོད་པའི་སྤྱི་ཚོགས་ཡག་པོ་ཡོང་དུས་ཟླ་བ་6་ནས་རེ་རེ་དཀྲུག་འོང་འདུག་བ། ཨིན་དཔལ་ལྡན་སྲིད་སྐྱོང་མཆོག་ལ་སྒེར་གྱི་དགའ་གི་མ་ན་ཆེ་མཐོང་དུ་ནི་གུས་ཞབས་ཞུ་གི་ངས་ཚོགས་གཙོ་ཡིན་ན་ཚོགས་གཙོ་ལགས་ཞུ་གི་ཡོད་རེད་བ། ག་ཚ་ན་ཁོ་སྒེར་གྱི་དགའ་མ་དགའ་སྐད་ཆ་མ་རེད། བོད་མིའི་སྒྲིག་འཛུགས་དབུ་ཁྲིད་དེ་ལ་སྲིད་ཟུར་བློ་བཟང་སེང་གེ་སྒང་ལ་ག་ལ་འདྲི་ན་ཐེངས་མ་གཉིས་བཅར་བ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་ལ་བཅར་བ་ཡིན། གཅིག་པ་གཅིག་རྐྱང་ཡིན་རེད་བ། མཇུག་མ་སྲིད་སྐྱོང་དང་ཚོགས་གཙོ་སུ་ཁྱབ་པ་ཡིན་ན། ཆོལ་ཁ་ཆོས་ལུགས་འཐེན་འཁྱེར་མེད་པའི་ཐོག་ནས་ང་ཚོ་ནུས་པ་མཉམ་སྤུངས། ད་ལྟའི་ཆ་ལ་ཡུ་ཊུབ་པ་མང་པོ་ཅིག་སྤྱི་ཚོགས་དཀྲུག་ཡིན་ན་མི་མང་བཀའ་དྲིན་གྱིས་དཀྲུག་ན་ད་ལྟའི་ཆ་ལ་བདུན་ཕྲག་གཅིག་ནང་ལ་མང་པོ་ཕེབས་དུས་ང་རང་དགའ་པོ་ཞེ་དྲག་བྱུང་། འདི་རིགས་ཆང་ས་བྱས་འདུག་བ། ཡིན་ན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཕྱག་ལས་ཡག་པོ་གནང་གི་མུ་མཐུད་གནང་རོགས་གནང་ཞུ་ཡ་རེད་བ། ཨ་ནི་ངེད་ཀྱི་ད་ལྟ་དྲི་བ་འདི། ད་ལྟའི་ཆ་ལ་ང་ཚོའི་སྤྱི་ཚོགས་འདི་གཅིག་གཅིག་བརྡབ་རེས་རྩེ་ནང་འཁྲུག་ནང་སྒོ་ཡ་བརྡབ་རེས་རྩེ་འཐེན་རེས་རྩེ་རྒྱ་མི་དྲིན་ཆེན་ཁ་གཏད་བཅག་ཐུབ་མཁན་ཞེ་དྲག་མི་འདུག་བ། ད་ལྟའི་ཆ་ལ་ཡ་སྤྱི་པའི་ཕྱག་ལས་གནང་དུས་ག་དུས་ཡིན་ན་ཁ་བཏང་གི་ཟམ་གདོང་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ཕྱག་གཡས་པ་ལ་ཁ་བཏང་དུས་ང་ཚོ་མི་མང་སེམས་ཤུགས་ཆག་ཡ་གི་རྒྱུ་ཆགས་ཀྱི་འདུག་ ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ཆོས་བརྒྱུད་སྤྱི་འཐུས་ནས་ཆོལ་ཁའི་སྤྱི་འཐུས་ཆ་ཚང་ལ་ཡ། སྐུ་མདུན་དགོངས་པ་གཞི་ལ་བཞག་བོད་མི་ས་ཡ་6་གི་བོད་ནས་ད་བློ་ཕམ་གྱི་ཐོག་ནས་དེ་རེ་བ་རེ་རྒྱག་ང་རང་ཚོ་ནང་རུ་བརྒྱབ་དུས་དེ་ནི་གཞོན་སྐྱེས་ཚོ་མང་པོ་སེམས་ཤུགས་ཆག་འགྲོ་གི་འདུག་བ། གཞོན་སྐྱེས་ཡག་པོ་དེ་འདྲའི་མང་པོ་འདུག་ད་ལྟའི་ཆ་ལ་ཡ། དཔལ་ལྡན་སྲིད་སྐྱོང་མཆོག་ལ་ཡ་ད། བཟོད་པ་ཞུ་སྒོམ་གནང་གི་འདུག་འདི་ལ་ངས་ཐུགས་རྗེ་ཆེ་ཞུ། ང་ཚོ་གྲྭ་ལོག་ཡིན་ན་བཟོད་པ་དེ་འདྲ་སྒོམ་ཐུབ་མི་འདུག་ཡིན་ན་དཔལ་ལྡན་སྲིད་སྐྱོང་མཆོག་གིས་བཟོད་སེམས་ཞུ་བཞེས་ཀྱི་འདུག་ཨ་ནི་སྤྱི་འཐུས་ལྷན་ཚོགས་ནང་ལ་ཡ། ལྷིང་འཇགས་བྱས་ཟང་ངེ་ཟིང་ངེ་མི་འདུག་ཨ་ནི་བཀའ་མོལ་འདི་ཚོ་བཏང་དུས་བཟོད་པ་ཞུ་སྒོམ་གནང་གི་འདུག་འདི་ལ་ནི་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ལྟ་ང་རང་དམིགས་བསལ་ག་རེ་ཞུ་ན་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལྟའི་ཆ་ལ་ཡ། དང་འདྲུག་མ་རྒྱག་ནས་སྤྱི་པའི་ཐོག་ལ་ཡ་ང་ཚོ་གི་སྤྱི་པའི་གི་ནུས་པ་མཉམ་སྤུངས་འདི་ཐོག་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསལ་བཤད་ཐུང་སུ་གནང་ཐུབ་ན་ཡག་པོ་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ནི་ཚང་མ་ལོ་དེ་རིང་ཕེབས་པ་དང་མ་ཕེབས་མཁན་དང་དྲ་རྒྱ་གཟིགས་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ། བཀྲ་ཤིས་བདེ་ལེགས། དབུ་མའི་ལམ་རྒྱལ་ལོ། བཀའ་དྲིན་ཆེ། ཐུགས་རྗེ་གནང་། དཔལ་ལྡན་སྲིད་སྐྱོང་མཆོག་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ངག་དབང་ཡིན། ངའི་དྲི་བ་འདི་ད་ལྟ་བོད་གཞུང་གི་དཔལ་འབྱོར་ཐོག་ལ་ཡ་ཏིས་འབྲེལ་བ་འདུག་དེ་ཡིན་དུས་སྐུ་ངོ་ད་ལྟ་དཔལ་འབྱོར་བཀའ་བློན་ཡིན་དུས་དྲི་བ་འདི་ཕུལ་ན་འགྲིག་གི་རེད་བསམ་གྱི་འདུག་ར། ཚང་མ་མཁྱེན་གསལ་རེད། ང་ཚོ་བོད་གཞུང་ལ་ཡ་དཔལ་འབྱོར་ཡོང་འབབ་གཙོ་བོ་འདི་ད་གཞུང་འདྲ་མིན་གྱི་རོགས་རམ་གནང་གི་ཡོད་རེད། བརྒྱ་ཆ་80་90་ལྷག་ཅིག་འདུག་བཞིན་རག་གི་ཡོད་རེད། བརྒྱ་ཆ་2-3་ཞིག་དཔྱ་ཁྲལ་ཐོག་ནས་རག་གི་ཡོད་རེད། ཨ་ནི་དེང་སང་ཆབ་སྲིད་ལུང་པ་ལ་ཡ་ཆབ་སྲིད་བརྗེ་པོ་ལོག་ཡ་ཧྲིབ་སེ་རེད་ཤག་དེ་ཡིན་དུས་མ་འོངས་པ་གལ་སྲིད་གཞུང་འདྲ་མིན་ནས་ང་ཚོ་ལ་ཡ་དཔལ་འབྱོར་རག་ཡ་དེ་ཉུང་རུ་ཅིག་འགྲོ་བ་ཡིན་ན། ཡ་རྦད་ཁོ་རང་མེད་པ་རེ་ཆགས་པ་ཡིན་ན། ང་ཚོ་བོད་གཞུང་གིས་སོ་སོ་སོ་self sufficient financially བཟོ་ཡ་གི་ཨེ་འདི་འབད་བརྩོན་འདྲ་པོ་བྱེད་ཀྱི་ཡོད་རེད་པས། འདི་ཅིག་དྲི་བ་ཞུ་ཡིན། ཐུགས་རྗེ་ཆེ། ཐོག་མར་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ལ་ངས་འཚམས་འདྲི་ཞུ་གི་ཡོད། ངའི་མིང་ལ་ཐུབ་བསྟན་རྣམ་གྲོལ་ཟེར་གྱི་ཡོད། ང་ད་སྔོན་མ་རྒྱ་གར་ནས་བལ་ཡུལ་བཅས་དེ་ནས་ཨ་ནི་ཁེ་ན་ཌ་བརྩིས་ནས་ལོ་ངོ་45་ཙམ་དགེ་རྒན་གྱི་ཨ་ནི་ཞབས་ཕྱི་ཞུས་པ་ཡིན། ད་ང་རང་གི་ཉམས་མྱོང་ཐོག་ནས་ད་ལྟ་ངེད་ཀྱི་དྲི་བ་དེ་དྲི་བ་ཟེར་ནའི་རེད། ང་གི་བསམ་འཆར་དེ་ད་ལྟ་ཨ་རི་དོན་གཅོད་མཆོག་ལ་ཕུལ་གྱི་ཡོད། ག་རེ་ཟེར་ན། ད་ལྟ་ཕྱི་རྒྱལ་གྱི་སློབ་ཕྲུག་ཁག་ལ་རྡ་རམ་ས་ཤོད་ལ་ད་ལྟ་དམིགས་བསལ་གྱི་ཨ་ནི་སློབ་གྲྭ་ཅིག་དེ་འདྲའི་བཙུགས་གནང་གི་ཡོད་ས་རེད། འདི་ཞེ་དྲག་ཡག་པོ་ངས་མཐོང་གི་འདུག་ག་རེ་ཟེར་ན། ང་ཚོའི་གི་སྤུ་གུ་ད་ལྟ་དེ་ཕྱི་རྒྱལ་ཡོད་པ་ཚོ་དེ་ནས་འཚར་ལོངས་བྱས་བྱས་བྱས་གང་འཚམ་བྱས་ནས་ཕ་མ་བརླག་མ་སྐད་ཅིག་ཆགས་ཀྱི་ཡོད་རེད། ད་དེ་ངས་གི་ཏིས་ཧ་གོ་ཡོད། ཚང་མ་གཅིག་མཚུངས་མ་རེད། ད་ཡང་དེ་མང་པོ་ཅིག་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ངས་གི་ག་རེ་མཐོང་གི་ཡོད་ཟེར་ན། རྡ་རམ་ས་ལ་སློབ་གྲྭ་དེ་ཕྱི་རྒྱལ་ལ་དམིགས་བྱས་བཟོས་གནང་ན། ད་དེ་ལ་དངོས་གནས་དྲང་གནས་ཨ་རི་དོན་གཅོད་ཀྱི་ངོས་ནས་ད་དེ་ལ་དཔེ་ཁོ་རང་ཕྱིའི་རྒྱབ་ལྗོངས་དེ་ཡག་པོ་བཟོས་ན། ད་ལྟ་སྐུ་ངོ་སྲིད་སྐྱོང་གསུངས་ནང་ལྟར་རེད། གསང་སྤྱོད་བཟོ་དགོས་འདུག་ནའི་རེད། ཨ་ནི་ཞལ་ལག་ཐོག་ལ་འགྱུར་བ་ག་རེ་བཏང་དགོས་ནའི་ཆ་ཚང་ཅིག་ཡག་པོ་གནང་ན། དེ་ལོ་5་ཙམ་དཔེར་ན་སྤུ་གུ་ཚོ་ཕ་གིར་རྡ་རམ་ས་བཞག་ནས་ཨ་ནི་ཚུར་ཡོང་དུས་བོད་པའི་གཤིས་ཀ་དང་བོད་པའི་རིག་གཞུང་ཡག་པོ་ཅིག་གཟུགས་པོའི་ནང་ལ་འཇགས་བྱས། སེམས་དང་གཟུགས་པོ་གཉིས་ཀ་ལ་འཇགས་བྱས་ཚུར་ཡོང་དུས་རྗེས་མ་ཕ་མ་ཡིན་ནའི་ཨོ་ངའི་སྤུ་གུ་དེ་ཁ་ལ་ཉན་པོ་ཆགས་ཤག་ཨོ་བོད་ཀྱི་ཆོས་དང་རིག་གཞུང་སྐོར་ལ་ཤེས་ཀྱི་འདུག་བློ་སྤོབས་དངོས་གནས་སྤོབས་པ་བྱས་ཡོད་པ་ཅིག་ཆགས་ཀྱི་རེད། ངས་ཏན་ཏན་ཅིག་ང་རང་བསམ་གྱི་འདུག་རེད་བ། དེ་ཡིན་ན་དེ་ངས་གལ་ཆེན་པོ་ཞེ་པོ་མཐོང་གི་འདུག་དེ་འདྲ་ཡིན་ཙང་འཛིན་གྲྭ་ལྔ་པ་ནས་འགོ་བཙུགས་བྱས་འཛིན་གྲྭ་དགུ་པ་ཚར་བའི་ཕ་གིར་རྒྱ་གར་བཞག་གནང་བ་ཡིན་ནའི་དེའི་རྗེས་ལ་དེ་ཨོན་ཊེ་རི་ཡོ་ང་ཚོ་གི་ཁེ་ན་ཌའི་ནང་ལ་འཛིན་གྲྭ་10་པ་ནང་ནམ་ཞིག་བཙུད་ཀྱི་རེད། ལོ་དང་སློབ་སྦྱོང་ཐོག་ན་རྒྱ་གར་ལ་ཞན་པ་ཡོད་མ་རེད། ཡག་ག་མི་ཤེས། དེ་བཙུད་ན་ཨ་ནི་དེ་ནས་ལོ་2། འཛིན་གྲྭ་11་12་གཉིས་ནང་ལ་ཨ་ནི་དེའི་ལུང་པ་དེ་གའི་ཁྲིམས་གཞི་བཟུང་གིས་འཛིན་གྲྭ་11་12་ཐོན་ན་རྗེས་མ་སྤུ་གུ་དེ་དངོས་གནས་དྲང་གནས་བོད་པའི་སྤུ་གུ་ཁྲ་ཏག་ཏག་ཆགས་ཀྱི་རེད་ངེས་ཀྱི། ཁ་སང་ཉེ་ཆར་ནས་གནས་ཆུང་དང་དཔལ་ལྡན་ལྷ་མོའི་བཀའ་ལུང་གཞི་བཟུང་བྱས་པའི་ནས་ད་ད་ལྟ་སྐུ་ལས་ཧུར་ཐག་བསྐྱོན་པ་དང་ཨ་ནི་དེ་ཚོ་འཛམ་བུ་གླིང་གི་ནང་ལ་ཡ་རྒྱབ་སྐྱོར་དེ་ཤུགས་ཆེ་རུ་འགྲོ་གི་ཡོད་པ་དང་ད་ལྟའི་སྤྱི་ཚོགས་ནང་ལ་ཟང་ངེ་ཟིང་ངེ་ཡོད་པ་ཡིན་ནའི། སེམས་ཤུགས་མ་ཆག་པ་བྱས་ནས་སྐུ་ལས་ཧུར་ཐག་བསྐྱོན་རོགས་བྱས། གྲུབ་འབྲས་ཐོན་ཡ་ཡོད་བཀའ་གནང་ཤག་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་གནས་ཚུལ་ཐུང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 ་རེད། གནས་ཚུལ་གཅིག་དེ་ད་གིན་ཚེ་སྒྲོལ་མ་ལགས་ཀྱིས་གསུངས་སོང་། ད་དེ་ང་ཚོས་ཐད་ཀར་དཔལ་ལྡན་སྲིད་སྐྱོང་དེ་འབྲེལ་བ་ཆགས་ཀྱི་མི་འདུག་དེ་ཡིན་ནའི་ཐད་གཏོང་གི་ལམ་ནས་ཏན་ཏན་བྱང་ཨ་མི་རི་ཀའི་སྤྱི་འཐུས་གཉིས་ཀྱིས་གཟིགས་ཀྱི་ཡོད་རེད་བསམ་གྱི་འདུག་ད་ད་གིན་དཔལ་ལྡན་སྲིད་སྐྱོང་བཀའ་གནང་ནང་བཞིན་ནང་པ་དང་ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་མཁན་ཡིན་ན། ད་དགོངས་པ་ཞུ་བའི་དུས་ཚོད་སླེབས་འདུག་མ་གཏོགས་ད་ལྟ་བར་དུ་ཀྲོ་རོན་ཀྲོ་ལ་ཡང་གོམ་པ་སྤོས་མྱོང་ཡོད་མ་རེད། ནོར་ཐ་མེ་རི་ཀའི་མི་མང་ནང་ནས་ཉི་མ་གཅིག་ཚོགས་འདུ་འགྲོ་གི་ཡོད། བསམ་ཚུལ་ག་རེ་ཡོད་ཟེར་ནས་འཁྱེར་མྱོང་ཡོད་མ་རེད། དྲ་རྒྱའི་གནས་ཚུལ་འོས་ཤོག་སློང་དུས་དྲ་རྒྱ་པར་བཏང་ཤེས་ཀྱི་འདུག་ འགྲོ་སོང་བཏང་ཡ་ཡོད་མེད་སྐད་ཆ་གང་ཡང་མ་རེད། དེང་སང་དངོས་གནས་དྲང་གནས་དྲ་རྒྱའི་ཐོག་ལ་ག་རེ་བསམ་ཚུལ་དུས་ནས་དུས་ཡོད་རེད། རྩ་བ་ཉིད་ནས་གནང་གི་མི་འདུག་བྱས་ཙང་ལས་རྒྱུ་འབྲས་ལ་འགྲོ་གི་མ་རེད་བསམ་གྱི་འདུག་ལོ་གཉིས་གཉིས་ཆག་ཆེན་རྒྱ་གར་ལ་ཡ་འཆམ་འཆམ་འགྲོ་ཡ་དེ་ད་དེ་མཚམས་འཇོག་བཞག་ན་ཡག་པོ་འདུག་དེ་གཅིག་ཞུ་ཡ་ཡིན། ད་ལྟ་གངས་ཆོས་ལྡན་གླིང་རྙོག་དྲའི་སྐོར་དེ་གཅིག་བྱས་ན་གནས་ཚུལ་དེ་ཆེན་པོ་བཟོས་བཞག་རེད། གཉིས་བྱས་པ་ཡིན་ན། ཨི་ཀོ་རང་གིས་ངའི་ནོར་ཤག་དགོངས་དག་ལབ་ཡིན་ན་གནས་ཚུལ་དེ་གཙང་མ་ཆགས་འགྲོ་ཡ་ཅིག་རེད་ཤག་ད་འདི་འདྲའི་ཅིག་ལབ་ཐུབ་ཀྱི་ཡོད་མ་རེད། ང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་འདི། དེ་ཡིན་དུས་སྒང་ལ་ཡ་ད་རིང་དཔལ་ལྡན་སྲིད་སྐྱོང་ཡོད་ས་ལ་ཡ། ཚོགས་གཙོ་གསར་རྙིང་རེད། འོས་བསྡུ་འགན་འཛིན་རེད། ཚང་མའི་ངོས་ནས་དཔལ་ལྡན་སྲིད་སྐྱོང་ཆིབས་བསྒྱུར་གནང་ཚར་བའི་ཤུལ་ལ་ང་ཚོ་ད་གནས་ཚུལ་གཙང་མ་ཆགས་པ་ཡིན་ད་ཟེར་ཡས་ཅིག་གསུང་ཡ་ཡོད་པ་ཅིག་གནང་རོགས་གནང་ཟེར་འབོད་སྐུལ་ཞུ་ཡ་འདུག་ཟེར། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། དཔལ་ལྡན་སྲིད་སྐྱོང་ལགས། ད་དེ་རིང་ང་དྲི་བ་ལབ་ནའི་འདྲ་རི་ཀུ་ཨེ་སི་ནི་འདི་ལ་ཡིན། ང་ཚོའི་གི་བོད་གཞུང་སློབ་གྲྭ་ལ། ཨ་ནི་བོད་གཞུང་སློབ་གྲྭ་ལ་ང་ཚོ་སྤུ་གུ་ད་དེ་རིང་ཁ་སང་ང་རང་ལ་སྤུ་གུ་ཆ་བཞག་ན་སྤུ་གུ་ལྔ་ཡོད་ར། དེ་ནང་ནས་གཉིས་ཨོ་ཊི་སི་ཊིག་རེད། ད་ང་རང་དེ་ལུང་པ་དེ་ཡག་པོ་ཞིག་ལ་སླེབས་ནས་ཨ་ནི་སྤུ་གུ་ལ་དཀའ་ངལ་ཞེ་དྲག་སྡུག་ཅག་མི་འདུག་ར། ལུང་པ་དེ་གི་མཐུན་རྐྱེན་དཔེ་ཡག་པོ་སྦྱར་གྱི་འདུག་ར། ཨ་ནི་ང་ཚོ་བོད་པའི་སྤུ་གུ་རྒྱ་གར་ལ་ཡོད་པའི་གི་ཨ་ནི་བོད་རིགས་སྤུན་ཟླ་དེ་རིང་ཁ་སང་ད་ཨོ་ཊི་སི་ཊིག་སྤུ་གུ་མང་པོ་ཡོང་གི་འདུག་ཨ་ནི་དེ་ལ་སི་པེ་ཤལ་ནིཌ་ཀི་ལཱ་སི་ཡོད་རེད་མེད་ན་ཨ་ནི་མ་འོངས་པ་ལ་ཨ་ནི་དེ་དགོངས་པ་བཞེས་རོགས་གནང་ལ། ད་འདི་མཐའ་མ་རེད་པས། དྲི་བ་དྲི་བྱེད་མེད་པ། ཡ་ཡ། ལགས་སོ། དེ་ནས་ད་སྙིང་བསྡུས་སྙིང་བསྡུས་ཞུ། ད་ཁྱེད་རང་ཚོ་དུས་ཚོད་མང་པོ་ཕྱིན་སོང་། གཅིག་འདི་ད་ལྟ་One Country Two Systems ཟེར་ཡ་དེ་རེད། ད་ཐེ་ཝན་དང་བོད་དང་དེ་འདྲའི་མང་པོ་སྦྱར་བྱས་གསུངས་གནང་སོང་། ད་འདི་ལ་ཏོག་ཙམ་ཅིག་ག་ཚོད་རེད། ཆབ་སྲིད་ཀྱི་གོ་རྟོགས་དང་ཁྲིམས་ཀྱི་ཐ་སྙད་དང་ཁྲིམས་ཀྱི་འགྲོ་སྟངས་ཚོ་ཏོག་ཙམ་ཅིག་ཤེས་དགོས་ཡ་གནད་འགག་ཅིག་ཡོད་རེད། དོན་དག་གཅིག་འདི་ད་ལྟ་One Country Two Systems ཟེར་ཡ་འདི་ད་ཅི་རྒྱ་ནག་གི་རྩ་ཁྲིམས་དོན་ཚན་31་གི་འོག་ནས་སླེབས་ཀྱི་ཡོད་རེད། ཐོག་མ་དམིགས་ཡུལ་འདི་རྒྱ་ནག་གཞུང་གིས་ཐེ་ཝན་ལ་འགྲིག་པ་རེད། ཡིན་ནའི་ཐེ་ཝན་ལ་མ་བྱུང་བའི་སོང་ཙང་མཐའ་མ་ལག་བསྟར་བྱས་ཏེ་ཧོང་ཀོང་སྒང་ལག་བསྟར་བྱས་པ་རེད། རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་ཡ་དེ། དེ་དང་མཉམ་དུ་One China Principle དང་One China Policy ཟེར་ཡ་དེ་མཉམ་དུ་ཅིག་ཞུས་བཞག་ན་བསམ་སོང་། One China Principle ཟེར་ཡ་དེ་ལྟ་གྲུབ་ཀྱི་ངོ་བོ་ཐོག་ནས་རྒྱ་ནག་གཅིག་ཟེར་ཡ་དེ་རེད། འདི་རྒྱ་ནག་དང་ཐེ་ཝན་གྱི་བར་གྱི་འབྲེལ་བའི་གནས་ཚུལ་རེད། ཐེ་ཝན་གྱིས་རྒྱ་ནག་གཅིག་མ་གཏོགས་མེད་ཟེར་གྱི་ཡོད་རེད། རྒྱ་ནག་གིས་རྒྱ་ནག་གཅིག་མ་གཏོགས་མེད་ཟེར་གྱི་ཡོད་རེད། ཨ་ནི་གཉིས་ཀ་གིས་རྒྱ་ནག་གཅིག་མ་གཏོགས་མེད་པ་དེ་གི་བདག་པོ་དེ་ང་ཚོ་ཡིན་ཟེར་གྱི་ཡོད་རེད། ད་འདི་རྒྱ་ནག་དང་ཐེ་ཝན་གྱི་བར་ལ་One China Principle ཟེར་ཡ་དེ་ཨིན་ཇི་ཚིག་ནང་ལ། ད་མ་འོངས་པ་ཁྱེད་རང་ཚོ་ཡང་གཞན་པ་ལ་འགྲེལ་བཤད་རྒྱག་དགོས་ན་ཏོག་ཙམ་ཕན་ཡག་གི་ཆེད་དུ་དེ་ཞུ་གི་ཡོད། ད་One China Policy ཟེར་ཡ་དེ་ཨ་རིའི་གཞུང་གིས་ཨ་ནི་རྒྱ་ནག་དང་ཐེ་ཝན་སྐོར་ལ་ཟིན་པའི་སྲིད་ཇུས་ཅིག་རེད། འདི་ལ་ཡང་ཨིན་ཇིའི་ཚིག་ནང་ལ་Strategic Ambiguity ཟེར་ཡ་ཅིག་ལབ་ཀྱི་ཡོད་རེད། ད་ཐབས་ཇུས་ཀྱི་ཐོག་ནས་ངོ་བོ་གསལ་པོ་མེད་པ་ཅིག་གི་སྲིད་ཇུས་ཟིན་སྟངས་དེ། ཁི་སིན་ཇར་དང་རྒྱ་ནག་གཞུང་གི་བར་ལ་འབྲེལ་བ་ཚོ་ཕལ་ཆེར་1965་ནས་འགོ་བཙུགས། དེ་ནས་ནིག་སོན་ཕར་འགྲོ་ཡ་དེ་1972་ལ་ཕྱིན་པ་རེད། དེ་ནས་འབྲེལ་བ་བྱས་བྱས་1972་ནས་ཕྱིན་ནས་ཡང་བསྐྱར་ལོ་བདུན་རིང་ག་ལ་ཨ་ནི་འབྲེལ་བ་དེ་ཡར་ཟབ་ཟབ་ཟབ་ཕྱིན་བྱས་79་ལོ་ལ་གཞི་ནས་ཨ་ནི་ཨ་རི་དང་རྒྱ་ནག་གཞུང་གི་བར་ལ་གཞུང་འབྲེལ་གྱི་འབྲེལ་བ་དེ་Diplomatic Relations འགོ་བཙུགས་པ་རེད། འདི་བཙུགས་དུས་ཙམ་པ་ལ་1972་ལོ་གི་Shanghai Communique ཟེར་ཡ་དང་1979་ལོ་ལ་ད་ལྟའི་གི་སྲིད་ཇུས་འདིའི་འོག་ནས་One China Policy ཟེར་ཡ་དེ། ཨ་ནི་རྒྱ་ནག་གཅིག་གི་སྲིད་ཇུས་ཟེར་ཡ་དེ་ཨ་མི་རི་ཀའི་གི་སྲིད་ཇུས་ཟིན་སྟངས་དེ་རེད། ད་རྒྱལ་ཁབ་གཞན་པ་སོ་སོ་སོའི་གི་འདིའི་སྒང་ལ་སྲིད་ཇུས་ཟིན་སྟངས་ཡོད་པ་ཡིན་ན་དེ་ཚོ་ལ་One China Policy ལབ་ཀྱི་ཡོད་དང་མེད་དང་། ཨ་ནི་ཐ་སྙད་ག་རེ་བེད་སྤྱོད་བཏང་གི་ཡོད་མེད་ཟེར་ཡ་དེ་ཚོ། དེའི་ནང་ལ་ཐ་སྙད་དེ་ཚོ་དཔེ་གལ་ཆེན་པོ་ཡོད་རེད། དཔེར་ན་ཨིན་ཇིའི་ཚིག་ནང་ལ་recognize ཟེར་ན་ངོས་འཛིན་བྱེད་ཡ། acknowledge ཟེར་ན། ད་ཁོ་ཡི་གེ་ཞིག་བཏང་པ་ཡིན་ན་འབྱོར་སོང་ཟེར་ཡ་བཟོ་འདྲ་ཅིག་རེད་མ་གཏོགས་ཅིག་གི་ངོས་འཛིན་ནི་ཁྱབ་ཀྱི་ཡོད་མ་རེད། ཨ་ནི་བིའུ་ཟེར་དང་ང་ཚོའི་ལྟ་སྟངས་ཟེར་ད་དེ་འདྲས་ཀྱི་ཚིག་དེ་ཚོ་དཔེ་རྒྱལ་སྤྱིའི་གི་ཁྲིམས་ནང་ལ་བྱས་པ་ཡིན་ན་ཁོ་གནད་འགག་ཆེ་པོ་མང་པོ་ཡོད་རེད། དེ་ཡིན་དུས་རེ་ཀོག་ནའིས་ལབ་ཡའི་ཚིག་འདི་ལབ་ཡོད་ན་ཨ་ནི་བོད་དེ་རྒྱ་ནག་ཆ་ཤས་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་ཡ་དེ་ཤུགས་ཆེ་ཡོད་རེད། ཨེག་ནོ་ལེཇ་ཟེར་ཡ་དེ་ཁྱེད་རང་ཚོ་ལབ་ཀྱི་འདུག་ང་ཚོས་ཧ་གོ་སོང་ཟེར་ཡ་འདྲ་ཞིག་རེད། ཨ་ནི་ཁྱེད་རང་ཚོ་གི་ལབ་ཀྱི་འདུག་ཡིན་ནའི་ང་ཚོའི་ལྟ་སྟངས་དེ་འདྲ་ཡིན་ད་ཟེར་ཡ་སོ་བིའུ་ཟེར་ཡ་ཚོ་ད་འདི་ལ་ཡ་ཁྱད་པར་མང་པོ་ཡོད་རེད། དེ་ཡིན་དུས་ཚང་མ་འདི་ཚོ་གི་གནས་སྟངས་དེ་ད་ལྟ་ཅིག་ཤེས་པ་འདྲ་བོ་བྱིན་པ་ཡིན་ན། རྒྱ་ནག་གི་ད་ལྟ་ཡོད་པའི་རྩ་ཁྲིམས་འདི་1984ལོ་ལ་གཏན་འབེབས་བྱས་པ་དེ་རེད། ད་གཞུང་མང་ཁྱེད་རང་ཚོ་ད་ལྟ་རྒྱ་ནག་གི་ཁྲིམས་དང་འདི་ཚོ་སྐོར་ལ་ད་འདོད་ཤེས་ཡས་ཀྱི་འདོད་པ་དེ་འདྲ་ཡོད་ན་རྒྱ་ལུ་ཁོང་ཚོ་བསྡད་འདུག་བ། ཁོང་ཚོ་འདི་ཚོ་སློབ་སྦྱོང་བྱས་ནས་སླེབས་ཡོད་རེད། དེ་ཚོ་ཕྲན་ཁ་དེ་སྐད་ཆ་དྲིས་ཀྱི་ཡིན་ན་གཞི་རྩ་པོ་འགྲོ་ཡས་རེད། ཨ་ནི་རྒྱ་ནག་གི་ཁྲིམས་དེ་མང་པོ་ཡོད་རེད། ད་རྒྱ་ནག་གི་དབུས་དང་ས་གནས་དང་དེ་ནས་མར་ཕྱིན་ནས་མར་ས་གནས་ས་གནས་མར་དཔེར་ན་རང་སྐྱོང་ལྗོངས་ནང་ལོགས་ལ་ཡོད་རེད། དེ་ནས་མར་ས་གནས་ལ་ཁྲིམས་དང་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ཁྲིམས་ཡིག་དང་སྲོལ་ཡིག་དང་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ད་མ་འོངས་པ་ང་ཚོ་ལ་འདི་རན་གི་རེད་རན་གི་མ་རེད་ཟེར་ཡ་ཚོ་ད་ད་གིན་ངས་ཞུས་ཚར་ཟིན། ད་ལྟའི་རིང་ག་ལ་ང་ཚོ་འདིའི་སྐོར་ལ་བསམ་བློ་བཏང་ཡས་མི་འདུག་ཞི་ཅིན་ཕིང་གི་དུས་ཚོད་འདི་ལ་བསམ་བློ་བཏང་ཡས་མི་འདུག་ཡིན་ནའི་ངས་ད་གིན་ཞུས་པ་ནང་བཞིན་ང་ཚོ་ཕུགས་རྒྱང་རིང་པོ་བསམ་བློ་བཏང་དགོས་ཀྱི་ཡོད་རེད་མ་གཏོགས་འཕྲལ་སེལ་གཅིག་པོ་བསམ་བློ་བཏང་ཡས་མ་རེད། དེ་ཡིན་དུས་ཕུགས་རྒྱང་རིང་པོ་བསམ་བློ་བཏང་དགོས་ཀྱི་ཡོད་དུས་མ་འོངས་པ་རྒྱུ་དང་རྐྱེན་ཚང་མ་འཛོམས་ཡས་ཀྱི་གནས་ཚུལ་གནས་སྟངས་ཆགས་པ་ཡིན་ན་དེའི་སྐབས་ལ་ང་ཚོ་གོ་སྐབས་ག་རེ་འདུག་གདོང་ལེན་བྱེད་དགོས་ཡས་ག་རེ་འདི་ཚོ་ཚང་མ་ང་ཚོ་ད་ལྟ་ཞིབ་འཇུག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ལྟའི་གི་ཧོང་ཀོང་ལ་དཔེ་སྦྱར་ནས་བཤད་པ་ཡིན་ནའི་ཉེ་ཆར་ད་ལྟ་སི་ཀུ་རི་ཊི་ལོ་དམ་པོར་བཏང་ཡ་འདི་ཚོ་བྱས་པ་ཡིན་ན་ནི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཡོད་པ་ཡིན་ནའི་ཆོག་ས་ཁྱད་མི་འདུག་ཚང་མ་ལོ་གཅིག་བཟོ་རུ་བཟོས་བཞག་གི་འདུག་མ་གཏོགས་ད་རྒྱ་ནག་སྐམ་ས་ཆེན་མོ་དང་མཐུན་པ་རྐྱང་རྐྱང་གཅིག་བཟོ་བསྡད་ཀྱི་འདུག་མ་གཏོགས་གཅིག་གིས་ཧོང་ཀོང་དམིགས་བསལ་གྱི་འཛིན་སྐྱོང་ས་ཁུལ་རེད་ཟེར་ན་ནི་དམིགས་བསལ་གྱི་གནས་སྟངས་དེ་བཞག་གི་མི་འདུག་བ། ད་རང་དབང་དེ་ཉུང་རུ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 ་བཏང་བྱས་དཀའ་ངལ་དེ་ད་ལྟ་འཕྲད་བསྡད་ཀྱི་ཡོད་རེད། ད་ད་ལྟ་འདི་ཚོའི་གི་སྒྲོམ་གཞིའི་འོག་ནས་ད་རང་སྐྱོང་ཟེར་ཡ་གི་གནས་བབ་འདི་འཛམ་བུ་གླིང་འདི་ནང་ལ་རང་སྐྱོང་གནས་བབ་དཔེ་མང་པོ་ཡོད་རེད། ད་ང་ཚོ་འདི་སྒང་ལ་ཉམས་ཞིབ་མང་པོ་བྱས་ཡོད་རེད། མང་པོ་བལྟས་ཡོད་རེད། ཁེ་ན་ཌ་གཅིག་པོ་ནང་ལོགས་ལ་ཆ་བཞག་གི་ཡིན་ན་ཁུ་བེག་གི་རང་སྐྱོང་གི་གནས་བབ་ཡོད་རེད། ནུ་ན་ཝིད་ཀྱི་རང་སྐྱོང་གི་གནས་བབ་ཡོད་རེད། ཨ་མི་རི་ཀ་ནང་ལོགས་ལ་ཡང་མའི་ཁོ་རོ་ནེ་ཤི་ཡ་ཟེར་ཡ་བཟོ་འདྲ་བོ་དེ་འདྲ་ཡོད་རེད། ཨ་མེ་རི་ཀན་རི་ཛརབ་ཀའུན་ཊི་རྒྱལ་ཁབ་རང་ནང་ལོགས་ལ་ཡང་གདོད་མའི་མི་རིགས་ཀྱི་དམིགས་བསལ་གྱི་ཐོབ་ཐང་ཚོ་ཡོད་རེད། ད་དེ་འདྲའི་གི་མང་པོ་ཅིག་ཡོད་རེད། དབྱིན་ཇིའི་ལུང་པ་ལ་ཡིན་ན་སི་ཀོ་ཊི་ལེན་གྱི་གནས་སྟངས་ཡོད་རེད། ཇིབ་རལ་ཊར་ཟེར་ཡ་གི་གནས་སྟངས་ཡོད་རེད། ཧྥིན་ལན་ལ་གྲིན་ལན་གྱི་གནས་སྟངས་ཡོད་རེད། ཨོ་ལན་ཨའི་ལན་གྱི་གནས་སྟངས་ཡོད་རེད། ད་མང་པོ་ཞེ་པོ་ཅིག་ཡོད་རེད། སི་པེན་ནང་ལོགས་ལ་ཡང་བྷ་སི་ཀི་གནས་སྟངས་ཡོད་རེད། ཀ་ཏ་ལོ་ནི་ཡ་གི་གནས་སྟངས་ཡོད་རེད། ད་དེ་ནས་མང་པོ་བརྗོད་དུས་ཙམ་པ་རང་སྐྱོང་གི་གནས་བབ་མང་པོ་ཅིག་སྒང་ལ་ང་ཚོ་ཞིབ་འཇུག་མང་པོ་ཅིག་བྱས་ནས་ད་མ་འོངས་པར་གནས་བབ་ག་འདྲ་ཅིག་སྒང་ལ་བབ་ཐུབ་ཀྱི་ཡོད་མེད་ཟེར་ཡ་དེ་སྐབས་དེ་དུས་ཀྱི་དབུས་གཞུང་དང་ས་གནས་གཞུང་གི་གནས་སྟངས་ཅིག་ལ་རག་ལས་ཀྱི་རེད། དེ་ད་ལྟ་ཐག་གཅོད་བྱས་ང་ཚོ་དེ་འདྲ་ཆགས་ཀྱི་རེད་དེ་འདྲ་ཆགས་ཀྱི་མ་རེད་ཟེར་ནས་ཞུ་ཤེས་ཡ་ཡོད་མ་རེད། ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་བར་དུ་བཀའ་གནང་བཞག་ཡོད་ནང་ལོགས་ནས་ལྷོ་ཊི་རོལ་གྱི་རང་སྐྱོང་གནས་བབ་དེ་རན་པོ་འཚམ་པོ་ཅིག་གཟིགས་ཀྱི་ཡོད་རེད། ལྷོ་ཊི་རོལ་འདི་རང་སྐྱོང་གཞན་པ་དང་མ་འདྲ་གཅིག་ག་རེ་ཡོད་རེད་ཟེར་ན། ལྷོ་ཊི་རོལ་ཁོ་རང་ནང་ལོགས་ལ་འཛིན་སྐྱོང་ས་ཁུལ་གཉིས་ཡོད་རེད། བོལ་ཛ་ནོ་ཟེར་ཡ་དང་ཏྲེན་ཏོ་ཟེར་ཡ་ཅིག་དེ་ཡང་རང་སྐྱོང་གཞན་པ་དང་མ་འདྲ་རེད། དེ་ཡིན་དུས་ཁོ་ཁོ་རང་གི་གནས་བབ་ལ་བལྟས་ནས་ཡང་ང་ཚོ་མ་འོངས་པ་བོད་པའི་གི་འདི་ལ་དཔེ་ལྟ་ནས་ག་རེ་བྱེད་ཡ་འདུག་ཟེར་ཡ་དེ་ཚོ་ཡོང་སྲིད་པ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་སྔོན་མ་ཡུ་ཀེ་དེ་བ་ཆིབས་བསྒྱུར་གནང་དུས་ཙམ་པ་ལ་སི་ཀོ་ཊི་ལན་སྐོར་དེ་ལ་བཀའ་གནང་མྱོང་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་ཚོས་མ་འོངས་པ་གནས་བབ་ག་འདྲ་ཅིག་གི་འོག་ལ་ག་འདྲ་ཅིག་ཐོབ་ས་རེད། རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་བྱས་ཏེ་ཡོང་ས་རེད་པས། ག་འདྲ་བྱས་ནས་ཡོང་ས་རེད། ད་འདི་ཡང་བཅའ་ཁྲིམས་ཀྱི་རྒྱ་ནག་གཞུང་གི་རྩ་ཁྲིམས་ཀྱི་སྒྲོམ་གཞི་ག་འདྲ་ཅིག་གི་འོག་ནས་ཆ་རྐྱེན་སྟོན་དགོས་རེད་ཟེར་ཡ་ད་ད་ནི་མང་པོ་ཅིག་ཡོང་གི་རེད་བ། དེ་ཚོ་ཚང་མ་གཞི་ནས་ལྟ་ཡ་རེད་མ་གཏོགས་ད་རིང་ང་ཚོ་ཐག་ཆོད་པོ་བྱས་ནས་ཞུ་ཐུབ་ཡ་གི་གནས་སྟངས་དེ་ནི་གང་ཡང་མ་རེད། ཡིན་ནའི་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་ཡང་རང་སྐྱོང་ཚད་ལྡན་ཡོད་པ་ཡིན་ན་ཨ་ནི་ཁོ་གཞུང་ཚབ་བཙུགས་ཆོག་ཡ་དང་རྩེད་འགྲན་ནང་ལ་མཉམ་ཞུགས་བྱས་ཆོག་ཡ་དང་ཚོང་འབྲེལ་གྱི་ཟུར་དུ་གན་ཡིག་བཞག་ཆོག་ཡ་དང་དེ་འདྲའི་གི་ཆ་རྐྱེན་དེ་འདྲའི་མང་པོ་ཡོད་རེད། ད་དེ་མ་འོངས་པ་ག་འདྲ་ཆགས་ཀྱི་ཡོད་མེད་དེ་ལ་དཔག་པའི་གི་འགྲོ་ཡ་རེད་ཟེར་ནས་ཞུ་ཡ་ཡིན། དེ་ནས་གཞན་པ་གཅིག་གིས་ད་ལྟ་ང་ཚོ་འདི་རེད། ཁོ་རང་སྔོན་མ་ཤི་ལོང་ས་གནས་འགོ་འཛིན་གནང་བ་རེད། མཐའ་མཚམས་ཀྱི་རྒྱ་གར་གཞུང་མངའ་སྡེ་དེ་ཚོ་ང་ཚོ་ད་མཚམས་མཚམས་ང་ཚོ་ཉེ་པོ་ཞེ་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་དཀའ་ལས་ཁག་ཁག་དེ་འདྲ་ཡོང་གི་ཡོད་རེད། ད་ཡང་མཚམས་མཚམས་མཐའ་མཚམས་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོའི་གནས་སྟངས་ཤེས་ཀྱི་ཡོད་པའི་གི་ཆ་ནས་ང་ཚོ་ལ་ཡང་ཆེ་མཐོང་སྤྲད་སྟངས་དེ་ཁག་ཁག་བྱུང་གི་འདུག་བྱས་ཙང་ཨ་རུ་ན་ཅལ་གྱི་ཆིབ་མི་ནི་སི་ཊར་འབྲེལ་བ་བྱིན་པ་ཡིན་ན་སྔོན་མ་རྗེ་བཙུན་པད་མ་ལགས་ཕེབས་ནས་ཕེབས་དུས་ནས་ཕྱིན་ནས་ཁོ་ཚོའི་གཞུང་འབྲེལ་གྱི་དེ་ཧེ་ལི་ཀོབ་ཊར་བཏང་ཡ་དང་སྣེ་བསུ་ལེན་བྱེད་ཡ་ཚོ་འདུག་བྱས་གནང་བྱས། ཨ་ནི་སྲིད་སྐྱོང་ཟུར་པའི་སྐབས་ལ་ཡིན་ནའི་རེད། ང་ཕྱིན་པའི་སྐབས་ལ་འདུག་བྱས་ནས་ཁོ་ཚོ་མཐུན་རྐྱེན་སྦྱར་བསྡད་ཀྱི་འདུག་ ད་གིན་པད་མ་ལགས་ཁོ་རང་གསུངས་པ་ནང་བཞིན་བྱས་ནས་མེ་གྷ་ལ་ཡ་འདྲ་བོ་བྱས་ན་ཁོ་ཤི་ལོང་མངའ་སྡེ་ཆུང་ཆུང་ཅིག་རེད། ཕ་གིའི་ཆིབ་མི་ནི་སི་ཊར་གྱིས་ང་ཚོ་ཐུག་པ་རེད། ཁོ་རང་སྙིང་རྗེ་སེམས་ཁུར་ཞེ་དྲག་འདུག་ད་ལྟ་ཡང་བསྐྱར་ཐོབ་བསྡད་ཡོད་རེད། ད་ལྟའི་ཆིབ་མི་ནི་སི་ཊར་རེད་མེ་གྷ་ལ་ཡ་གི། ཁོ་རང་གིས་དེ་དུས་གསུང་གི་འདུག་ང་ཚོ་ཆུང་ཆུང་ཡིན་པའི་སྐབས་ལ་ལོ་རྒྱུས་དེ་འདྲའི་གོ་མྱོང་། ངའི་གི་ད་ལྟ་ཊི་རའིབ་དེ་མི་རིགས་དེ་གྷ་རོ་ཧིལ་སི་ལབ་གི་རེད། ཁོ་རང་ད་ལྟ་ཆིབ་མི་ནི་སི་ཊར་ཁོ་རང་གི་ཡོང་ཁུངས་དེ། གྷ་རོ་ཧིལ་སི་དེ་གའི་དེ་གི་མི་རྒན་པ་ཚོ་གི་བཤད་ཡ་བྱས་པ་ཡིན་ན་ང་ཚོའི་མི་རྒྱུད་དེ་བོད་ནས་མར་ཆད་རྒྱུ་རེད་ཟེར་ནས་ལབ་གི་འདུག་ད་ཡིན་ནའི་ང་ཉམས་ཞིབ་པ་དེ་འདྲ་མ་རེད། ངས་ཤེས་ཀྱི་མ་རེད། ཨ་ནི་ཊི་རའི་བལ་སི་ཊ་ཌི་སི་དེ་ཚོའི་མི་རིགས་སྐད་ཆ་དེ་ཚོ་ཞིབ་འཇུག་བྱེད་མཁན་དེ་ཚོའི་མཉམ་དུ་གོ་བསྡུར་བྱས་པ་ཡིན་ན། གལ་སྲིད་གྷ་རོ་དེ་གའི་དེ་བོད་ནས་མར་ཆད་ཡོད་ན། ཨ་ནི་མེ་གྷ་ལ་ཡ་ལ་གྷ་རོ་མང་པོ་ཡོད་རེད། ཨ་ནི་ཨ་སམ་ལ་གྷ་རོ་མང་པོ་ཡོད་རེད། ཨ་ནི་དེ་ལབ་གི་འདུག་ཨ་ནི་ངས་དེ་འདྲའི་ལབ་པ་ཡིན་ན་ཨ་ནི་བོ་ཌོ་ཚོ་གིས་བོད་པ་ནི་བོད་ནས་ཆད་ཡིན་ཟེར་ལབ་གི་ཡོད་རེད། རྟ་དབང་ནི་ང་ཚོ་འབྲེལ་བ་ཡོད་པ་བཟོ་འདྲ་ཞིག་རེད། ཨ་ནི་ནཱ་ག་ལེན་དང་མི་ཛོ་རམ་དང་དེ་ཚོ་ཡིན་ན་འབར་མ་ནས་ཚུར་ཆད་ཡིན་ཟེར་ལབ་གི་ཡོད་རེད་བ། ཨ་ནི་འབར་མ་ཁོ་རང་ཚོ་60%ཐམ་པ་ཊི་བེ་ཊོ་འབར་མིས་ཡིན་ལབ་གི་ཡོད་རེད་བ། བོད་པ་དང་འབར་མ་འདྲེས་རྒྱུ་འདི་ལབ་པ་ཡིན་ན་བོད་པའི་གི་མི་རྒྱུད་མང་ཆེ་ཅིག་རྒྱ་གར་བྱང་ཤར་ཁུལ་མང་ཆེ་ཅིག་བོད་པའི་མི་རྒྱུད་ཆགས་འགྲོ་གི་འདུག་ད་ཁོ་རང་གི་གསུང་ཡས་ཀྱི་དོན་དག་དེ་ག་རེ་ཟེར་ན་འདི་ང་ཚོ་ཁུངས་སྐྱེལ་ཐུབ་ན། ཨ་ནི་བྱང་ཤར་གྱི་མི་འདི་གའི་དེ་གི་བོད་པ་ལ་ཤ་ཚ་དེ་མ་འདྲ་ཅིག་ཡོང་གི་རེད་ཟེར་ནས་ཁོ་རང་དེ་འདྲ་གསུང་གི་འདུག་དེ་ཡིན་དུས་ང་ཚོ་ལ་ཡ་ཅིག་གཞུང་འབྲེལ་གྱི་བསུ་བ་བྱེད་ལེན་བྱེད་པ་གཅིག་པོ་མ་ཡིན་པའི་གི་སྙིང་རྗེ་ཤ་ཚ་འདྲ་པོ་ཞེ་དྲག་འདུག་ཟེར་ནས་དེ་ཅིག་མཉམ་དུ་ཞུས་བཞག་ན་བསམ་སོང་། ཨ་ནི་དེ་ཡོང་ཡ་གཅིག་དེ་ས་གནས་ལ་བསྡད་མཁན་མི་ཚོ་གི་འབྲེལ་བ་ཡག་པོ་བྱུང་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་དུས་ཕ་གིའི་མེ་གྷ་ལ་ཡ་ལ་ཡ་པད་མ་ཁོ་རང་ས་གནས་འགོ་འཛིན་བྱས་པའི་སྐབས་དེ་བ་ལ་ག་བ་ནར་ནས་བྱས་ནས་ཆིབ་མི་ནི་སི་ཊར་ནས་བྱས་ནས་ཨེས་པི་ནས་བྱས་ནས་ཌི་སི་ནས་བྱས་ནས་ཚང་མ་འབྲེལ་བ་ཡག་པོ་ཞེ་དྲག་འདུག་ང་ཚོ་ཕ་གིར་འགྲོ་དུས་ཙམ་པ་ལ་ཁོ་རང་ཚོ་ཚང་མ་ཐུག་ག་ཡོང་། ང་ཚོ་ཚོགས་འདུ་ཚོགས་ཡ་དང་སྐད་བཤད་ཡ་དང་ཚང་མ་ཡག་ཐག་ཆོད་བྱུང་། ང་ཚོ་བསྡད་ས་གི་གཞུང་གི་ཁང་པ་དེ་འདྲས་སྤྲད་བྱས་འདུག་བཞིན་བྱུང་སོང་ཞིང་། དེ་གཅིག་ཡིན། ད་མགོན་པོ་རྡོ་རྗེ་ལགས་ངའི་མིང་འདི་ནོར་མེད་ན་ད་ད་ལྟ་འདི་བསྟོད་པ་སྐྱིད་སྡུག་གཅིག་པོ་གསུངས་སོང་ཡ་དེ་ཕལ་ཆེར་སྤུ་རང་མཉམ་དུ་ཡོད་ས་རེད། ཁྱེད་རང་སྤུ་རང་མ་རེད་བ། ས་ཆ་ཚེམ་ཚེ། ད་ངས་ཡང་ཚང་མ་ང་ཤེས་པ་ཁྱབ་པ་མ་རེད་ད། བརྟན་བཞུགས་ཕུལ་མཁན་མང་པོ་ཞེ་པོ་ཡོང་གི་ཡོད་རེད་དེང་སང་། ཨ་ནི་བརྟན་བཞུགས་ཚོགས་པ་གཅིག་གཅིག་པོ་གི་ནི་ཕུལ་ཡ་གོ་སྐབས་ཡོང་གི་ཡོད་མ་རེད་ད། སྐུ་མདུན་མཛད་འཕྲིན་རྒྱས་འདི་རེད་བ་ག་རེ་ཟེར་རེད། བརྟན་བཞུགས་རེ་རེ་རེ་ཕུལ་དུས་དུས་ཚོད་མང་པོ་ཞེ་པོ་འགྲོ་གི་ཡོད་དུས་ཚོགས་པ་གཉིས་གསུམ་གཉིས་གསུམ་དེ་འདྲ་མཉམ་དུ་ཕུལ་གི་འདུག་ཁ་སང་བསྟོད་པ་དང་སྤུ་རང་མཉམ་དུ་ཡིན་པ་འདྲ། དེ་ནས་ད་ལྟ་གཞན་པ་གཅིག་གིས་ཆོལ་ཁ་ཆོས་ལུགས་འཐེན་འཁྱེར་མེད་པ་ཟེར་ཡ། ད་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་གང་བྱས་པ་ཡིན་ནའི་ཆོལ་ཁ་དབྱེ་བ་མེད་པ། ཆོས་ལུགས་དབྱེ་བ་མེད་པ། བྱས་ཙང་བཀའ་ཤག་སྐབས་16པའི་འདི་གི་བསྒྲགས་ཚིག་གཅིག་དེ་སྤྱི་སྙོམས་དྲང་བདེན་ཟེར་ཡ་དེ་རེད། སྤྱི་སྙོམས་དྲང་བདེན་ཟེར་ཡ་འདིའི་ནང་ལོགས་ལ་ཨ་ནི་ཆོལ་ཁ་དབྱེ་བ་མེད་པ། ཆོས་ལུགས་དབྱེ་བ་མེད་པ། གཞན་པ་གང་ཡང་ཡིན་ནའི་དབྱེ་བ་མེད་པ་བྱས་བྱས་འདུག་བཞིན་འགྲོ་བསྡད་དགོས་རེད། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་གྱི་ཞབས་ཕྱི་ཞུ་དགོས་ཀྱི་ཡོད་ནའི་རེད། ཤེས་ཡོན་གྱི་ཞབས་ཕྱི་ཞུ་དགོས་ཀྱི་ཡོད་ནའི་རེད། ནང་སྲིད་ཀྱི་ཞབས་ཕྱི་ཞུ་དགོས་ཀྱི་ཡོད་ནའི་རེད། ཆོས་རིག་ལས་ཁུངས་ཀྱི་ཞབས་ཕྱི་ཞུ་དགོས་ཀྱི་ཡོད་ནའི་ཚང་མ་ལོག་ལ་གཅིག་པ་གཅིག་རྐྱང་བྱས་ནས་བལྟ་ནས་འགྲོ་གི་ཡོད་རེད་མ་གཏོགས་ཅིག་ཁྱོད་ཁམས་པ་ཡིན་པས། ཁྱོད་ཨ་མདོ་ཡིན་པས། ཁྱོད་དབུས་གཙང་ཡིན་པས་ཟེར་ནས་ང་ཚོ་འགྲོ་བསྡད་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་བོད་མིའི་སྒྲིག་འཛུགས་ཀྱི་ལྟ་སྟངས་གཅིག་པ་གཅིག་རྐྱང་བྱས་ནས་འཐེན་འཁྱེར་མེད་པ་བྱས་བྱས་འགྲོ་བསྡད་ཀྱི་ཡོད་རེད། ད་གཞན་པ་ཚོ་གི་ལྟ་སྟངས་གཅིག་གི་ཐོག་ནས་ལྟ་ཡོང་དུས་ཙམ་པ་ལ་ཁོ་བྱས་ཡོད་མ་རེད། དེ་སོ་སོ་སོའི་གི་དཀའ་ངལ་རེད་མ་གཏོགས་ཅིག་ང་ཚོ་དཀའ་ངལ་མ་རེད་བ། ང་ཚོ་གྲོས་ཚོགས་ནང་ལ་ཞུགས་དགོས་ཀྱི་ཡོད་ནའི་རེད། མང་ཚོགས་ནང་ལ་ཞུགས་དགོས་ཀྱི་ཡོད་པ་ཡིན་ནའི་རེད། མི་མང་ལ་ཞབས་ཕྱི་ཞུ་ཡ་ཡིན་ནའི་རེད། ཆབ་སྲིད་ཀྱི་ལས་དོན་ཡིན་པ་ཡིན་ནའི་རེད། ཆབ་སྲིད་ཀྱི་མ་འོངས་པ་ང་ཚོ་ཐབས་ལམ་ཅིག་བཏོན་པ་ཡིན་ན་བོད་ཆོལ་ཁ་གསུམ་ཀ་འདོད་པ་ཁེངས་པའི་གི་ང་ཚོ་ཐབས་ལམ་ཅིག་བཏོན་དགོས་ཀྱི་རེད་མ་གཏོགས་ཅིག་གི་མ་འོངས་པ་ཐབས་ལམ་ཅིག་བཏོན་བྱས་ང་ཚོ་བོད་ལ་ཕར་ཕྱིན་བྱས་ང་རང་ཚོ་ནང་ཁུལ་འཁྲུག་པ་རྐྱང་རྐྱང་བརྒྱབ་བསྡད་པ་འདི་ཡོང་ཡ་ཡོད་མ་རེད་བ། འདི་ང་ཚོའི་ཀླད་པའི་ནང་ག་དུས་ཡིན་ནའི་འདི་བཞག་བྱས་འགྲོ་གི་ཡོད་རེད་མ་གཏོགས་ཅིག་གི་ཚང་མ་ལོ་དཀའ་ངལ་མཉམ་དུ་སེལ་ཡག་གི་ཚང་མ་ལ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ། ངས་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་གྲོས་འགོ་བཏོན་དགོས་ཡ་ཁོ་རང་ཆོལ་ཁ་གསུམ་ལ་དགོངས་པ་བཞེས་ནས་རེད། བཏོན་གནང་རྒྱུ་རེད་ད། དེ་ཡིན་གཅིག་མིན་གཅིག་ཤེས་པ་བྱ་དགོས་རེད་ད་ཟེར་ནས་ངས་དེ་ཞུ་གི་ཡོད། ཁ་ཤས་ཀྱིས་དབུ་མའི་ལམ་ཟེར་དུས་ཙམ་པ་ཆོལ་ཁ་གཅིག་གཉིས་གཅིག་གི་དོན་དག་ལ་ཡིན་པའི་བཟོ་འདྲ་ཅིག་གཅིག་ལ་མིན་པའི་བཟོ་འདྲ་ཅིག་ཡང་མིན་ན་གཅིག་གཉིས་ལ་མིན་པའི་བཟོ་འདྲ་ཅིག་དེ་ནོར་གོ་བར་གདའ། ངས་ནམ་རྒྱུན་ནས་དེ་ཞུ་སྡོད་ཀྱི་ཡོད། དཔེར་ན་ཨ་མདོ་གི་མདོ་སྟོད་ནས་རང་བཙན་སློང་གི་ཡོད་མ་རེད་བ། མདོ་སྟོད་ཀྱི་དབུས་གཙང་ནས་རང་བཙན་སློང་གི་ཡོད་མ་རེད། དབུས་གཙང་གི་མདོ་སྨད་ནས་རང་བཙན་སློང་གི་ཡོད་མ་རེད་བ། རང་བཙན་ལེན་དགོས་ཀྱི་ཡོད་ན་རྒྱ་ནག་ནས་ལེན་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་སྐད་ཆ་དེ་ལ་རྒྱུ་མཚན་ཡོད་ད། བསམ་བློ་ཡག་པོ་བཏང་མ་གཏོགས། དེ་ཡིན་དུས་ཙམ་པ་དེ་འཐབ་རྩོད་བྱེད་ས་དེ་རྒྱ་ནག་ལ་ཕར་ཁ་གཏད་བཅག་བྱས་འཐབ་རྩོད་བྱེད་དགོས་རེད། ང་ཚོ་ནང་ཁུལ་འཐབ་རྩོད་བྱེད་དགོས་ཡོད་མ་རེད་ཟེར་ནས་ཞུ་དགོས་ཡ་གནས་སྟངས་དེ་འདི་རེད། དེ་ཡིན་དུས་ད་ལྟའི་བཀའ་ཤག་གི་ངོས་ནས་ཆོལ་ཁ་ཆོས་ལུགས་དབྱེ་བ་རྩ་བ་ཉིད་ནས་མེད་པའི་ཐོག་ནས་ལས་ཀ་བྱས་ནས་འགྲོ་བསྡད་ཀྱི་ཡོད། དེ་གསལ་པོ་གསལ་རྐྱང་ཡིན། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་འདི་བྱས། དེ་ནས་ནོར་གཡང་གིས་ད་ལྟ་ང་ཚོ་འདི་ད་མ་འོངས་པ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་གནས་བབ་འདི་རང་ཁ་རང་གསོ་ཡོང་ཡ། ཡང་མིན་ན་སྲ་བརྟན་ཡོང་ཡ་གི་ཆེད་དུ་ག་རེ་འཆར་གཞི་སྒྲིག་དགོས་པ་རེད་ཟེར་ནས་འདི་གསུངས་པ་རེད། ད་དེ་སྔ་ངས་ཞུ་བསྡད་ཀྱི་ཡོད། ཁ་སང་ཉེ་ཆར་ང་ཚོ་དཔལ་འབྱོར་གནས་བབ་ཀྱི་སྙན་ཐོ་འདི་འདས་པའི་ལོ་20་གི་དཔལ་འབྱོར་གནས་བབ་སྙན་ཐོ་བཏོན་ཡོང་དུས། ལོ་གཅིག་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ལ་རོགས་རམ་ནས་ག་ཚོད་རག་གི་ཡོད་རེད། ད་འདི་ཚོ་ཁ་ཡོད་ལག་ཡོད་ཀྱི་དངོས་སུ་རག་པ་དང་དངོས་སུ་འགྲོ་སོང་ཕྱིན་བཞག་པ་རེད། ཚོད་དཔག་མ་རེད་ད། དེ་ཡིན་དུས་ཙམ་པ་ལ་འདི་ལ་བལྟས་པ་ཡིན་ན། ལོ་གཅིག་ནང་ལོགས་ལ་ང་ཚོ་སྒོར་མོ་100་འགྲོ་སོང་བཏང་གི་ཡོད་པ་ཡིན་ན། སྒོར་མོ་9་དང་པེ་11་འདི་བོད་མི་རང་གིས་སྤྲད་བསྡད་ཀྱི་འདུག་ད་ལོ་རང་དགར་བྱས་པ་ཡིན་ན་བརྒྱ་ཆ་དེ་ཡར་མར་འགྲོ་གི་རེད། ཡིན་ནའི་ཨེ་ཝ་རེཇ་ལོ་20་ག་ཅིག་བལྟས་པ་ཡིན་ན་9.11%, 9.11%་འདི་བོད་པ་རང་གིས་བསྡུ་གི་ཡོད་རེད། དེ་མ་གཏོགས་འདི་གི་སྒང་ལ་90.89་རེད་བ། བརྒྱ་ཆ་90་དང་གྲངས་ཆུང་89་འདི་ད་དུང་ང་ཚོ་སློང་བརྒྱབ་ནས་འགྲོ་བསྡད་ཀྱི་ཡོད་རེད། ད་གཞུང་དང་དེ་ཚོ་ནས། དེ་བྱེད་དུས་རྒྱ་གར་གཞུང་ཡིན་ནའི་རེད། ཨ་མི་རི་ཀ་གཞུང་ཡིན་ནའི་རེད། ཁེ་ན་ཌ་གཞུང་ཡིན་ནའི་རེད། ཚང་མ་ལོག་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། ད་ཡིན་ནའི་འདི་གི་ད་ལྟ་བར་དུ་ང་ཚོ་གཞན་བརྟེན་གྱི་གནས་སྟངས་འདི་དོར་ཐུབ་ཀྱི་ཡོད་མ་རེད། ད་དུང་གི་གཞན་པ་ལ་ལག་པ་བརྐྱངས་ནས་བསྡད་སྡོད་དགོས་ཀྱི་རེད། ད་ལྟའི་ང་རང་ཚོ་བོད་པ་ཚོ་གི་བྱེད་སྟངས་བལྟས་པ་ཡིན་ན་སློང་རང་རྒྱག་མ་ཚར་ན་ལྷག་ས་རེད་ང་ཚོ། བྱས་ཙང་ལག་པ་གཉིས་ཡོད་རེད། གཅིག་དེ་ནི་ཆབ་སྲིད་ཀྱི་རྒྱབ་སྐྱོར། གཅིག་དེ་ནི་དངུལ་སློང་འགྲོ་བསྡད་ཀྱི་ཡོད་རེད་ད་ད་ལྟ། རེད་བ། གཅིག་སྤྲད་ཡོད་ན་ནི་དཔེ་དེ་པ་གསེར་རྡོག་རྡོག་བརྐོ་ཡ་ཡོད་པ་ནང་བཞིན་མར་ཞུ་རྐྱང་ཞུ་གི་འདུག་མ་གཏོགས། ད་དུང་བཤད་སྟངས་སྙིང་རྗེ་པོ་དེ་འདྲ་བཤད་ཀྱི་འདུག་ད་སྐུ་ངོ་ལ་ཞུས་པ་ཡིན་ན་ཏན་ཏན་གཅིག་གནང་གི་རེད་བསམ་གྱི་འདུག་ལབ་ཡ་འདྲ་བོ་དེ་འདྲ། ཨམ་བག་ནང་ག་ཚོད་ཡོད་མེད་ལྟ་གི་ཡོད་མ་རེད། རེད་བ། དེ་འདྲ་བྱས་ནས་ཁ་སྙན་པོ་དེ་འདྲ་བཤད་ཀྱི་འདུག་ཨ་ནི་ཁ་ཤས་ནི་ཐོབ་ཐང་གཉིས་ལེན་མཁན་དེ་འདྲ་ཡོད་རེད། ཁ་ཤས་ལ་ཁང་པ་གཅིག་རག་གི་ཡོད་མ་རེད། ཁ་ཤས་ལ་གཅིག་རག་ནས་གཞན་པ་གཅིག་སྒང་ལ་འཚང་ཁ་རྒྱག་ནས་འགྲོ་དེང་། ནང་པ་སངས་རྒྱས་པ་ཡིན་ལབ་ཀྱི་རེད། ལས་རྒྱུ་འབྲས་ལ་ཁས་ལེན་ཡོད་ཟེར་གྱི་རེད། བྱེད་ཡ་ནི་དེ་འདྲས་བྱེད་བསྡད་ཀྱི་རེད། རེད་བ། ད་དེ་ཚོ་དྲན་ཁ་དེ་མི་དགོས་བྱས། ད་ལྟའི་བཀའ་ཤག་གི་བསམ་བློ་བཏང་སྟངས་དེ། ང་ཚོས་ག་རེ་བྱེད་པ་ཡིན་ན། དཔེར་ན་ཁང་པ་མེད་མཁན་ཡིན་ན་ཁང་པ་མེད་མཁན་ཚང་མ་ལོག་ཐོ་ལེན། ཞུ་ཐུབ་མཁན་གཅིག་པོ་ལ་སྤྲད་བསྡད་ན་ཡོང་གི་མ་རེད་བ། ཁ་ཤས་ཞུ་མཁས་པ་ཞེ་པོ་རེད། ཁ་ཤས་ག་བ་ནས་རག་གི་འདུག་དེ་འདྲའི་རྐྱང་རྐྱང་འཚོལ་བསྡད་བྱས། ནང་སྲིད་ཀྱི་འཆར་གཞི་གསར་པ་འདྲ་བོ་ག་རེ་འདུག་དེ་ནས་ག་རེ་བཀོལ་ཡ་རག་གི་འདུག་འཕྲོད་བསྟེན་ནས་ག་རེ་འདུག་ཤེས་རིག་ནས་ག་རེ་འདུག་དེ་འདྲའི་རྐྱང་རྐྱང་ལྟར་འགྲོ་བསྡད་མཁན་དེ་འདྲ་ཡོད། ཁ་ཤས་ནི་སྙིང་རྗེ་དངོས་གནས་ཉམ་ཆུང་རེད། ཡིན་ནའི་ཞུ་ས་ཤེས་ཀྱི་ཡོད་མ་རེད་ད། ཞུ་སྟངས་ཤེས་ཀྱི་ཡོད་མ་རེད། སྙོབ་ཀྱི་ཡོད་མ་རེད། འདི་བྱས་ནས་འདི་ཚོ་དབྱེ་བ་མེད་པ་བྱས། ད་ལྟ་བཀའ་ཤག་གི་བསམ་བློ་བཏང་དུས་ཙམ་པ་ལ། དཔེར་ན་སྡོད་ཁང་མེད་མཁན་ཡིན་ན་སྡོད་ཁང་མེད་མཁན་ཚང་མ་ལོག་ཐོ་ལེན། ཚང་མ་ལོག་ལ་ང་ཚོ་གཅིག་གྱུར་ལྟ་དགོས་ཀྱི་རེད་ཟེར་ནས། འདི་ནང་བཞིན་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ཚོ་སྤྱི་སྙོམས་དྲང་བདེན་ཟེར་ཡ་དེ་དེ་འདྲའི་སྒང་ནས་འགྲོ་བསྡད་ཀྱི་ཡོད་རེད་བ། ད་མ་འོངས་པ་ལ་ང་ཚོ་རང་ཁ་རང་གསོ་ཟེར་ཡ་དེ། ད་ད་ལྟའི་ང་ཚོ་གྲངས་ཀ་བརྩི་དུས་བརྒྱ་ཆ་9་དང་11་རེད་ཤག་གྲངས་ཆུང་། ད་ད་ལོ་ངས་འདི་གཅིག་མངགས་པ་ཡིན། དཔེར་ན། ང་ཚོ་བོད་པ་རང་གི་གཞིས་ཆགས་ཟུར་པ་ཚོས་ཀྱི་གཞིས་ཆགས་རང་ལ་རོགས་པ་བྱས། དཔེར་ན་སྦེ་ལ་ཀུ་པེ་ཡིན་ན་སྦེ་ལ་ཀུ་པེ་ཟུར་པས་སྦེ་ལ་ཀུ་པེ་རོགས་པ་བྱས། ཀོ་ལེ་གྷལ་ཟུར་པས་ཀོ་ལེ་གྷལ་ནི་ཀོ་ལེ་གྷལ་ལོ་50་སྲུང་བརྩི་བྱས་པའི་སྐབས་དེ་ལ་འབུམ་130་བསྡུས་འདུག་བ། ཀོ་ལེ་གྷལ་ཟུར་པ་དང་གཞིས་ཆགས་ནང་ཡོད་མཁན་མི་ཚོས་ཀྱི། དེ་ནང་བཞིན་བྱས་ནས་ད་ཀེམ་ལ་སྤྱི་ཁང་བརྒྱབ་པ་དེ་འདྲ་ཡོད་རེད། ལམ་ཁ་བརྒྱབ་པ་དེ་འདྲ་ཡོད་རེད། མང་པོ་ཅིག་གཞིས་ཆགས་ཟུར་པས་ཀྱིས་གཞིས་ཆགས་ལ་རོགས་པ་བྱས་བཞག་པ། ཀེམ་ཟུར་པས་ཀྱིས་ཀེམ་ལ་རོགས་པ་བྱས་བཞག་པ། ཡང་བོད་པ་དཔལ་འབྱོར་ཏོག་ཙམ་དྲག་ག་ཚོས་ཀྱིས་ཤེས་རིག་ལས་ཁུངས་བརྒྱུད་ནས་བོད་པ་ལ་ཡང་སློབ་ཡོན་རོགས་རམ་སྤྲད་ཀྱི་ཡོད་པ། དེ་ཚོ་ཡང་མ་ཅིག་ད་ལྟ་བར་དུ་ང་ཚོ་གྲངས་ཀ་ཡོད་མ་རེད། ང་ཚོ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་བཀའ་འཁྲོལ་ནང་ལ་ག་རེ་སྤྲད་ཀྱི་ཡོད་པ་འདི་ནས་མར་ཅིག་གྲངས་ཀ་འདྲ་པོ་ཅིག་རྩིས་སྐོར་བྱས་བརྒྱ་ཆ་ག་ཚོད་ཆགས་ཀྱི་འདུག་འདི་མ་གཏོགས་ཅིག་གིས་ཨ་ནི་ཕྱི་ལོགས་ནས་ག་རེ་བྱེད་ཀྱི་ཡོད་ད་ཧ་གོ་གི་མི་འདུག་ཁ་སང་ངས་ནང་སྲིད་ཅིག་མངགས་པ་ཡིན། ནང་སྲིད་ཅིག་མངགས་དུས་2021་ནས་2024་བར་དུ་ཕལ་ཆེར་བོད་པ་རང་གིས་བོད་པ་ལ་རོགས་པ་བྱས་པ། ད་ལྟ་གཞིས་ཆགས་ནང་ལོགས་ལ་ཕར་ཚུར་རོགས་པ་བྱས་བཞག་པ། ད་དགོན་སྡེ་ཁག་ལ་མང་པོ་ཡོད་རེད་པ། དེ་ནས་རྩིས་ཡོང་དུས་ཙམ་པ་ལ་ལོ་གཅིག་ལ་ཨ་རིའི་ཌོ་ལར་ས་ཡ་1་ང་ཚོ་རོགས་པ་བྱེད་ཀྱི་ཡོད་བཟོ་འདྲ་ཞིག་འདུག་དེ་ལས་དུས་ལོ་གསུམ་ལ་ཨ་རིའི་ཌོ་ལར་ས་ཡ་3་ཟེར་བ། ད་དེ་འདྲའི་བསྡུར་བ་ཡིན་ན་ཡང་འདི་གི་ཕལ་ཆེར་བརྒྱ་ཆ་13་14་དེ་འདྲའི་ཆགས་སྲིད་ཀྱི་རེད། ད་དེ་ངས་བརྒྱ་ཆ་སྐོར་ཡ་དེ་འདྲའི་མ་བྱུང་། ཡིན་ནའི་འདི་ཚོ་ཕྲན་ཁ་དེ་མ་འོངས་པ། ད་འདི་ཚོ་ཕྲན་ཁ་དེ་དངོས་གནས་དྲང་གནས་ཀྱི་བོད་པས་ཀྱི་བོད་པ་ལ་རོགས་པ་བྱེད་ཡ་དེ་ང་ཚོ་རང་ཁ་རང་གསོ་གི་ལམ་ཁ་དེ་རེད་བ། དེ་མ་གཏོགས་ཅིག་གི་གཞན་པ་འགྲོ་ས་ཡོད་མ་རེད། ད་འདི་ང་ཚོ་ག་འདྲས་ཤུགས་ཆེ་རུ་གཏང་དགོས་ཀྱི་འདུག་འདི་བྱས་པ་ཡིན་ན་གཞུང་མང་གཞུང་གཅིག་ཡིན་ནའི་ད་ལྟ་རོགས་པ་བྱེད་ཀྱི་ཡོད་རེད། ཨ་མི་རི་ཀ་གིས་ད་ལྟ་རོགས་པ་བྱེད་ཀྱི་ཡོད་རེད། རྒྱ་གར་གཞུང་གིས་ད་ལྟ་རོགས་པ་བྱེད་ཀྱི་ཡོད་རེད། སང་ཉིན་རྒྱ་གར་དང་རྒྱ་ནག་གི་འབྲེལ་བ་དེ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཕྱིན་བྱས་བོད་པའི་གནས་སྟངས་ཁག་ཁག་ཆགས་པ་ཡིན་ན་ག་རེ་ཆགས་སྲིད་ཀྱི་རེད། ཨ་རི་དང་རྒྱ་ནག་གི་འབྲེལ་བ་དེ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཕྱིན་བྱས་ཨ་རི་གཞུང་གིས་བོད་པ་ལ་རོགས་པ་བྱེད་ཡ་མཚམས་བཞག་པ་ཡིན་ན་ང་ཚོ་ག་རེ་ཆགས་སྲིད་ཀྱི་རེད། ད་འདི་ཚང་མ་བསམ་བློ་བཏང་དགོས་ཀྱི་འདུག་བསམ་བློ་བཏང་དགོས་ཀྱི་ཡོད་དུས་ཙམ་པ་ལ་འདི་ཕྱིན་ནི་ད་ལྟ་ནས་ང་ཚོས་ད་དཔེར་ན་ང་ཚོས་རྩིས་སྐོར་གྱི་ཡོད་རེད། ང་དཔལ་འབྱོར་བཀའ་བློན་འགན་འཁྱེར་བསྡད་ཀྱི་ཡོད་དུས་ཙམ་པ་ལ། ད་རིང་ནས་བརྩིས་པའི་ལོ་5་ནང་ལོགས་ལ་ང་ཚོ་འཛུགས་སྐྲུན་གྱི་ལས་གཞི་མང་ཆེ་བ་ཅིག་བྱས་ཚར་བ་ཡིན་ན། ཨ་ནི་འཛུགས་སྐྲུན་ཞེ་དྲག་བྱེད་དགོས་ས་མ་རེད། མི་ལ་འགྲེལ་བཤད་རྒྱག་ཡ་ཁག་པོ་འདུག་མི་ཉུང་རུ་འགྲོ་གི་འདུག་ཁང་པ་མང་རུ་རྒྱག་དགོས་ཡོད་ལབ་ན། མི་ལམ་སང་མགོ་ན་གི་འདུག་ཁྱོད་ཚོ་མི་ཉུང་རུ་འགྲོ་གི་འདུག་ལབ་གི་འདུག་ཁང་པ་མང་རུ་རྒྱག་དགོས་ཡོད་ལབ་གི་འདུག་ད་དེ་ག་འདྲས་རེད་ཟེར་ན་ནི། མཐུན་གི་མི་འདུག་བ་ཁོ། ཨ་ནི་གཞིས་ཆགས་ལ་མར་ཅིག་སྦྱིན་བདག་ཁྲིད་འགྲོ་ན་སྦྱིན་བདག་མགོ་འཁོར་ལོག་འགྲོ་གི་འདུག་ད་དེང་སང་། ཁ་སང་རང་ད་ཀེས་གཉིས་ཅིག་བྱུང་སོང་། ཨི་ཊ་ལི་སྦྱིན་བདག་ཅིག་ཧུན་སུར་ཕྱིན། སྔས་མ་རོགས་པ་བྱེད་ས་དེ་ཐུག་ག་འགྲོ་གི་རེད། རོགས་པ་བྱེད་ས་མིའི་ཁང་པ་ཐོག་ཚད་གཉིས་གསུམ་བརྒྱབ་སྟེ་ཁོ་ཨི་ཊ་ལི་ལ་ཁོ་ཁང་པ་དེ་ནས་མེད་ལབ་གི་འདུག་འདི་ནང་བཞིན་གཞིས་ཆགས་གཞན་པ་ལ་དེ་ག་རང་ཡོང་གི་འདུག་ད་ཁང་པ་ནི་རྫིག་རི་རྫིག་རྫིག་བརྒྱབ་བཞག་ཡོད་རེད། ནང་ལ་མི་བསྡད་མཁན་གཅིག་ཙམ་མ་གཏོགས་ཡོད་མ་རེད། ད་ལྟ་ངའི་ངོ་ཤེས་པ་སྐུ་ཞབས་ཅིག་ལ་བསྙད་བརྐོ་ཡིན། ད་ཁྱེད་རང་ཁང་པ་བདུན་འདུག་བ་ལབ་ཡིན། ཁང་མིག་བདུན་འདུག་བ། ད་སྤུན་ཀྱག་ཚང་མ་ལེན་ན་ཁང་སྐོར་ད། གུང་སེང་ལེན་ན། དེ་མེད་ན་ཁྱེད་རང་གཟའ་ཉི་མ་ཟླ་བ་མིག་དམར་ལ་རུམ་རེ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 ་ལ་ཉར་ལབ་ཡིན་ད། ཟེར་བ་ཁང་པ་ཆེན་པོ་བརྒྱབ་མི་གཅིག་མ་གཏོགས་ཡོད་མ་རེད། ཨ་ནི་གཞིས་ཆགས་ལབ་མཁན་འདི་ཁང་པའི་གི་གཞིས་ཆགས་བཟོ་གི་མ་རེད་བ། མི་གི་གཞིས་ཆགས་བཟོ་གི་རེད་མ་གཏོགས་ཅིག་གི། དེ་ཡིན་དུས་ཙམ་པ་ལ་མི་སླེབས་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེ་ང་ཚོས་རྩིས་བྱས་ད་ལྟ་ལས་གཞི་འདུག་བྱས་ནས་འགྲིག་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་གང་ལྟར་ང་ཚོ་མ་འོངས་པ་སོ་སོ་ཕུགས་བརྟན་པོ་བཟོ་དགོས་ཀྱི་ཡོད་ན་ད་ལྟ་ཕྱི་རྒྱལ་ལ་ཕེབས་བསྡད་མཁན་ཚོ་གིས་ང་ཚོས་འདི་ལ་དགེ་དང་སྐྱོན་གཉིས་ཀ་ཡོད་རེད། ཡིན་ནའི་ཕྱི་རྒྱལ་ལ་ཕེབས་བསྡད་མཁན་ཚོ་གིས་སོ་སོ་སོ་གི་ནང་མི་གཅིག་ཕ་གིར་རྒྱ་གར་ལ་ལྟ་ཐུབ་པ་ཡིན་ན། ཡང་མགོ་སྐོར་བཏང་མཁན་དེ་འདྲ་འདུག་ད། པཱ་ལགས་ཨ་མ་ལགས་དེ་འདྲ་ཕ་ནས་ཕར་རྒྱ་གར་ལ་བསྡད། སྤུ་གུ་ཚོ་གིས་དངུལ་བཏང་གི་ཡོད་རེད། བཏང་གི་ཡོད་པ་ཧ་གོ་གི་ཡོད་རེད། ཡིན་ནའི་གཞུང་ནས་མར་ཞུ་ཡས་ཀྱི་ཆེད་དུ་སྤུ་གུ་གིས་ལྟ་གི་མི་འདུག་ལབ་མཁན་དེ་འདྲ་ཡོད་རེད་ཡང་། ད་ཁྱེད་རང་ཚོ་ལྟ་གི་ཡོད་ན་ལྟ་གི་ཡོད་ཟེར་ལབ་ནས་ས་གནས་འགོ་འཛིན་ལ་ཕར་ལབ་མ་གཏོགས་ཞབས་འདྲེན་འགྲོ་ཡས་ཉེན་ཁ་འདུག་ད། ཨ་ནི་དངུལ་མང་པོ་ཞེ་དྲག་བཏང་ན་ཆོ་མི་འདུག་དངུལ་འདང་སེ་འདང་སེ་བཏང་ན་ནི་ཏག་ཏག་རེད་ཤག་མང་པོ་ཞེ་པོ་བཏང་ན་ཕ་གིའི་སྤུ་གུ་ཚོ་ལས་ཀ་བྱེད་རོགས་བྱེད་ཀྱི་མི་འདུག་ལས་ཀ་བྱེད་ཡ་གོམས་གཤིས་བརླག་འགྲོ་གི་འདུག་འདི་ནས་ཚུར་ལེན་ན་ནི་དཀའ་ལས་མ་རྒྱག་འགྲོ་ས་མེད་རེད་བ། དཀའ་ལས་རྒྱག་དགོས་རེད་བ། ཕ་གིའི་དཀའ་ལས་རྒྱག་ཡ་གོམས་གཤིས་དེ་བརླག་སོང་ན་ཨ་ནི་དེ་ལས་དཀའ་ལས་རྒྱག་མཁན་མ་འགྲོ། ཨ་ནི་རྦད་དེ་འཕྲོ་བརླག་འགྲོ་ཡ་གི་ཉེན་ཁ་འདུག་བ། འོ་འདི་ཚོ་ད་བསམ་བློ་བཏང་ཡ་ང་རང་ཚང་མ་ལ་བསམ་བློ་བཏང་ཡ་རེད་ཤག་དེ་ནས་གཅིག་དེ་ད་ལྟ་དེ་བྱས། སློབ་གྲྭའི་སྐོར་དེ་ད་ལྟ་ཁོང་དོན་གཅོད་གསུང་གི་ཡོད་གསུངས། ད་ད་ལྟ་མ་ཕ་གིའི་ང་ཚོ་རྡ་ཤོད་སློབ་གྲྭ་དེ་བོད་ཕྲུག་ཁྱིམ་སྡེ་གི་ངོས་ནས་ག་དུས་གྲ་སྒྲིག་རེད་སོང་ཟེར་གསུངས་པ་ཡིན་ནའི་ཨ་ནི་གསལ་བསྒྲགས་བཏང་ཡོང་གི་རེད། གསལ་བསྒྲགས་བཏང་ཡ་དེ་ང་ཚོ་དོན་གཅོད་རྣམ་པ་ཚོ་བརྒྱུད་ནས་བཏང་ཡོང་གི་རེད། ག་རེ་ཟེར་ན་ད་TCV་གིས་ཚང་མ་སྙོབ་ཀྱི་མ་རེད་བ། TCV་ཟུར་པ་གཅིག་པོ་བརྒྱུད་ནས་བྱས་ནས་སྤྱི་ཚོགས་ཚང་མ་ལ་སྙོབ་ཀྱི་མ་རེད་བ། དེ་དོན་གཅོད་ལས་ཁུངས་ཚང་མ་ལ་ང་ཚོ་ཚུར་བོད་མིའི་སྒྲིག་འཛུགས་ཚུར་འབྲེལ་བ་བྱས། ད་TCV་ང་ཚོ་ཕར་ཚུར་སྐད་བཤད་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ཚུར་འབྲེལ་བ་བྱས་བྱས་ཨ་ནི་གསལ་བསྒྲགས་བཏང་ཡ་དང་དེ་ཚོ་ཚང་མ་ལ་དོན་གཅོད་ལས་ཁུངས་བརྒྱུད་ནས་བཏང་བྱས། ད་ང་ཚོའི་མིའི་གཤིས་ཀ་ལ་ཡོད་རེད། མེད་ན་དགོས་འདུག་ཟེར་ལབ་ཀྱི་རེད། གཅིག་བཟོས་ན་ཡང་བཏང་མཁན་ཡོད་མེད་དཀའ་ངལ་དེ་འཕྲད་ཀྱི་རེད། ད་དེ་ང་ཚོ་ལྟ་ཡ་རེད། རིམ་པ་གཉིས་པ་དེ་ལ་དངོས་གནས་བཏང་མཁན་འདུག་མི་འདུག་ཁ་ནས་བཤད་པ་ནང་བཞིན་རེད་བ། འདི་བྱུང་བ་ཡིན་ན་ནི་ཡག་པོ་རེད། དེ་ནང་བཞིན་ཕྱི་ནས་ཁ་སང་མི་ནི་སོ་ཊ་གི་ཟླ་གྲགས་ཕ་གིར་སླེབས་སོང་། ད་ཁོང་ཚོ་ཕ་གིར་Charter School་བཙུགས་ཡས་དེ་ད་ལྟ་རིམ་པ་གཉིས་པ་འདྲ་བོ་ཅིག་འགྲོ་བསྡད་ཀྱི་འདུག་བོད་པའི་དམིགས་བསལ་སློབ་གྲྭ་བཙུགས་ཡས་དེ་འགོ་བཙུགས་ནས་དེ་འདྲ་ཞིག་འགྲོ་བསྡད་ཀྱི་འདུག་ཨ་ནི་ཕ་གི་དེ་ཚགས་ཚུད་པོ་འདྲ་བོ་བྱུང་བ་ཡིན་ན་ཡང་ང་ཚོ་ས་གནས་གཞན་པ་ལ་སློབ་གྲྭ་དེ་འདྲའི་བཙུགས་ཡས་ཡོང་ས་རེད་ཡོང་ས་མ་རེད། དེའི་ས་བོན་སུ་རུ་བ་ཅིག་ཆགས་འགྲོ་གི་ཡོད་རེད། དེ་ཚོ་དྲན་ག་དེ་ད་རིམ་པས་རིམ་པས་བྱས་ནས་ང་ཚོའི་སྤྱི་ཚོགས་གནས་སྟངས་ལ་དཔག་པའི་གི་ཨ་ནི་ཅིག་གོམ་པ་རྒྱག་གི་རྒྱག་གི་ཕྱིན་འགྲོ་ཡས་རེད་འདུག་མ་གཏོགས། ཕ་གི་རྒྱ་གར་ནང་ལོགས་ལ་ཡ་སློབ་གྲྭ་བཙུགས་ལབ་ན་གཞིས་ཆགས་ཚང་མ་སློབ་གྲྭ་བཙུགས་ཡས་ནང་བཞིན་ཅིག་གི་བདེ་བ་ལ་ཁག་པོ་རེད་འདུག་བ། དེ་ད་ལྟ་གཟའ་མཇུག་སློབ་གྲྭ་འགྲོ་བསྡད་ཡས་ཚོ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་དེ་ནས་ཚད་མཐོ་རུ་ག་འདྲ་ག་འདྲ་བཏང་དགོས་ཀྱི་འདུག་ཁོ་རིམ་པས་རིམ་པས་སྤྱི་ཚོགས་ཀྱི་ཡ་ལན་ལ་ལྟ་གི་ལྟ་གི་བྱས་བྱས་ང་ཚོ་ལྟ་དགོས་ཡ་ཅིག་རེད་ཤག་ཨ་ནི་དེ་ནས་ད་ལྟ་ཁོ་རང་རང་གི་དེ་ཕ་ཡུལ་ནང་ལ་ཁ་ཅིག་སུད་སི་ཨ་ཅག་ཅིག་གིས་དེ་འདྲ་ཅིག་བཤད་ཞུ་གསུང་ཡ་དེ་རེད། ད་དེ་ཡིན་ཀྱང་ཁོ་རང་ཚོ་ནང་མིའི་ངོས་ནས་བསམ་བློ་བཏང་སྟངས་བྱས་པ་འདྲ་བོ་བྱས་ན་ནི་ད་ཁོ་རང་མགོ་སྐོར་ཐེབས་པ་ཡིན་ན། དངོས་གནས་ལྷག་བསམ་ཡག་པོ་ཡོད་པ་བྱས། ཨ་ནི་ད་ལྟའི་གནས་སྐབས་འདི་ལ་མགོ་སྐོར་ཐེབས་པ་ཡིན་ན་ག་འདྲ་འདྲ་བོ་བྱས་ན་དེ་འདྲའི་གི་བསམ་ཚུལ་སྣ་ཚོགས་ཅིག་ཡོད་ས་རེད། ད་ཡིན་ནའི་ཕྱིའི་མི་ཅིག་ལྟ་མཁན་ཅིག་ཡིན་པ་ཡིན་ན། རྒྱ་ནག་གཞུང་གིས་འཛམ་བུ་གླིང་ནང་ལོགས་ལ་ཡང་དེང་སང་སིམ་འཛུལ་ག་འདྲ་བྱེད་ཀྱི་ཡོད་རེད། དེ་ཚོ་བལྟས་པ་ཡིན་ན་ཁོ་ཚོ་ལག་ཆ་ཆགས་བསྡད་ཤག་དེ་དངོས་ཡོད་རེད། ཁ་སང་སྤྱི་ཚོགས་ནང་ལོགས་ལ་ཡ་ཏོག་ཙམ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཁ་ལག་བཟོ་མཁན་ཡིན་ནའི་རེད། གཞས་འཁྲབ་མཁན་ཡིན་ནའི་རེད། གཞས་བཏང་མཁན་ཡིན་ནའི་རེད། དེ་ཚོ་ཕྲན་ཁ་ཏོག་ཙམ་མིང་ཏོག་ཙམ་ཆགས་བཅུག་མིང་ཏོག་ཙམ་ཆགས་ཚར་དུས་ཙམ་པ་ཨ་ནི་འདི་བེད་སྤྱོད་བཏང་། བོད་ལ་ཚུར་ཡོང་ཆོག་ཆོག་པར་རྒྱབ་ཆོག་ཆོག་བསྟན་ཆོག་ཆོག་ཨ་ནི་ཚུར་ཡོང་བྱས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཅིག་ཡིན་མདོག་མདོག་བྱས། དེ་འདྲའི་གནས་ཚུལ་དེ་ཡོང་བསྡད་ཀྱི་འདུག་ད་ད་ལྟ་བདེ་ཆེན་ཤག་མོ་རང་དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་བོད་སྤྱི་པ་ལ་ཤ་ཞེན་ཡོད་པ་ཡིན་ན་ནི། ཁོ་འདི་ལ་དཔག་པའི་གི་སྐད་ཆ་བཤད་སྟངས་དེ་ནང་བཞིན་བཤད་དགོས་ཀྱི་རེད། ལས་ཀ་བྱེད་སྟངས་དེ་ནང་བཞིན་བྱེད་དགོས་ཀྱི་རེད། ཡང་བོད་སྤྱི་པ་ལ་ལྷག་བསམ་ཡོད་མདོག་མདོག་བྱས། ད་ལྟ་ང་ཚོ་འཛམ་བུ་གླིང་ནང་ལོགས་ལ་ཡ། རྒྱ་ལུ་དང་ཁོ་ཚོ་བྲན་ཁ་དེ་དཔེ་དེ་སྐྱུག་མ་ཚ་རྒྱུག་བྱས། ནིའུ་ཡོག་ཊའིམ་སི་དང་ཚགས་པར་ག་བ་ག་སར་བཏོན་བྱས་དངོས་ཡོད་གནས་ཚུལ་འདི་མར་འགྲེལ་བཤད་བརྒྱབ་བྱས་ག་ཚོད་ཐོན་པ་འདི་ག་འདི་ཨ་ནི་ཁོ་ཚོས་ཀྱི་མི་གཅིག་བེད་སྤྱོད་བཏང་བྱས་འདི་མེད་པ་བཟོ་བ་འདྲ་བོ་ཕྱིན་པ་ཡིན་ན། དེ་ང་ཚོ་བོད་སྤྱི་པའི་རྩ་དོན་ལ་ཕན་གྱི་འདུག་མི་འདུག་དེ་བདེ་ཆེན་ཤག་མོ་རང་བསམ་བཏང་དགོས་རེད་བ། གལ་སྲིད་མོ་རང་ལྷག་བསམ་རྣམ་དག་ཡིན་ན་དེ་མཚམས་བཞག་དགོས་རེད། ད་རིང་ནས་བཟུང་བ། ང་ད་ལྟ་བར་དུ་བེད་སྤྱོད་ལོག་པ་བཏང་བཞག་ཡང་མིན་ན་བེད་སྤྱོད་ལོག་པ་ཕྱིན་བཞག་དགོངས་དག་ང་ད་རིང་ནས་འདི་བྱེད་ཀྱི་མེད་ཟེར་ལབ་པ་ཡིན་ན་ད་ག་རང་རེད། ད་དེ་མིན་པ་བྱས་ད་དུང་མུ་མཐུད་ནས་ད་ག་རང་གནང་བཞུགས་ཀྱི་ཡིན་པ་ཡིན་ན་ང་ཚོ་བོད་སྤྱི་པ་ལ་ཕན་གྱི་ཡོད་མེད་དེ་ཚང་མ་ལ་མཐོང་མཐོང་པ་རེད་བ། དེ་བསམ་དང་ཡིན་ནས་མི་སུ་འདྲ་ཅིག་ཡིན་པ་ཡིན་ནས་ཨ་ནི་དང་པོ་ལམ་སང་ནག་པོ་ནག་རྐྱང་མ་བཟོས་པ་བྱས་བྱས་མིའི་བསམ་བློ་བཏང་སྟངས་དང་ཀུན་སློང་འཁྱེར་སྟངས་དང་ལས་ཀ་དང་ཁོར་ཡུག་དང་གནས་སྟངས་མང་པོ་ཅིག་གི་འོག་ནས་ཡོང་མ་སྲིད་པ་གང་ཡང་མ་རེད་བ། བདེ་ཆེན་ཤག་གི་བོད་པ་ཅིག་རེད། གལ་སྲིད་ཡང་མོ་རང་བསམ་བློ་ནང་ལོགས་ལ་ཡ་སྡུག་ཅག་ཞེ་པོ་ཅིག་མེད་པ་བྱས་ད་རིང་གནས་སྟངས་དེ་འདྲས་ཅིག་བྱུང་ཡོད་ན་འདིའི་རྐྱེན་བྱས་ནས་བོད་པ་མང་པོ་ཅིག་གིས་ཁོ་རང་མ་དགའ་བྱས་པ་ཡིན་ན་བོད་པའི་སྤྱི་ཚོགས་ནས་མཐའ་ལ་ཕུད་པ་ཡིན་ནའི་ཕན་གྱི་མ་རེད་བ། ང་ཚོ་ད་བསམ་བློ་མང་པོ་ཞིག་བཏང་དགོས་ཀྱི་འདུག་ད་ལྟ་བོད་ལ་འགྲོ་མཁན་ཚོ་གིས་ད་ལྟ་ནིའུ་ཡོག་ནས་ཁ་སང་སྔོན་མ་བོད་ལ་ཁྲིད་པ་རེད། ད་ལྟའི་གུ་རུབ་གཉིས་འགྲོ་གི་ཡོད་རེད། གུ་རུབ་གསུམ་པ་བཅས་བང་སྒྲིག་གི་ཡོད་རེད། རེད་བ། དེ་བྱེད་དུས་ཙམ་པ་ད་མང་པོ་ཅིག་དགུང་ལོ་ཡར་ཕེབས་བྱས་ད་མ་ཤི་སྔོན་ལ་བོད་ཐེངས་མ་གཅིག་ལྟ་ག་འགྲོ་གི་ཡིན་ཙང་འདི་ང་ཚོ་བཀག་ཡ་ཁག་པོ་རེད་བ། ད་ཡིན་ནའི་འདིའི་ནང་ལོགས་ལ་རྒྱ་མིའི་སྲིད་ཇུས་ག་རེ་འདུག་འདི་ལྟ་དགོས་རེད་བ། རྒན་པ་རེ་རེ་མཉམ་དུ་གཞོན་པ་རེ་རེ་ཁྲིད་བཅུག་གི་འདུག་བ། ད་ལོ་འདི་སྔས་མ་ཡིན་ན་60་སྒང་ལ་རེད། ད་60་ནས་55་མར་བཟོས་འདུག་བ། 55་ང་ཡང་55་ཟིན་ཚར་རོ། ང་རྒན་གོག་སླེབས་ཡོད་མ་རེད་བ། ང་རྒན་གོག་ཆགས་ཡོད་མ་རེད་བ། ད་ལྟ་ང་58་སླེབས་ཚར། དེ་ཚོ་རྒྱ་ནག་གི་སྲིད་ཇུས་ངེས་ཅན་ཅིག་གི་འོག་ནས་བྱེད་ཀྱི་ཡོད་རེད། ད་རྒྱ་ནག་གི་ཧྥི་རི་ལན་ཆི་ཟེར་མཁན་དེ་རྩ་བ་ཉིད་ནས་ཡོང་གི་མ་རེད། རེད་བ། དེ་ཡིན་དུས་འགྲོ་མཁན་ཚོ་ཡིན་པ་ཡིན་ནའི་བསམ་བློ་ཡག་པོ་བཏང་དགོས་རེད་མ་གཏོགས། སོ་སོ་སྒེར་གཅིག་པུ་ཁེ་ཕན་གྱི་བསམ་བློ་བཏང་བ་ཡིན་ན་ག་རེ་ཡིན་ནའི་བྱས་ན་ཆོག་མཁན་བཟོ་འདྲ་ཅིག་ཡོད་རེད་བ། ཡིན་ནའི་སྤྱི་པའི་བསམ་བློ་བཏང་ནས་བྱས་པ་ཡིན་ན་ད་འདི་རན་འོས་པ་ཅིག་ཡོང་ས་རེད་ཡོང་ས་མ་རེད། རན་པ་ཅིག་འདུག་མི་འདུག་སོ་སོས་བསམ་བློ་བཏང་དགོས་རེད་མ་གཏོགས་ཅིག་གིས། འདི་མི་རེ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 ་ལ་ཡང་ང་ཚོ་བཀོད་འདོམས་བྱེད་ཐུབ་ཡ་ཡོད་མ་རེད། ཁྲིམས་ཀྱིས་བསྡམ་ཡ་ནི་ང་ཚོ་ལ་ཡོད་མ་རེད། ཞིབ་འཇུག་བྱེད་ཡ་ནི་ང་ཚོ་ལ་ཡོད་མ་རེད། བཙོན་ཁང་བཅུག་ཡ་ནི་ང་ཚོ་ལ་ཡོད་མ་རེད། རེད་བ། ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་མིང་ཤས་འགྲོ་ཡ་དེ་ཡོང་སྲིད་ཀྱི་རེད། ད་འདིའི་སྒང་ལ་ད་ལྟ་བཀའ་ཤག་གིས་སྲིད་ཇུས་ཅིག་བཟོ་ཡ་གི་ད་ལྟ་བང་ཅིག་སྒྲིག་བསྡད་ཀྱི་ཡོད། དེ་ཚོ་བོད་ལ་འགྲོ་མཁན་ཚོ་ནང་ལ་རིགས་མི་འདྲ་ག་འདྲས་ག་འདྲས་འགྲོ་གི་འདུག་རེད་བ། དེ་ཚོ་ཐད་ཀ་དེ་དམིགས་ཡུལ་ངེས་ཅན་ག་འདྲས་ཅིག་སྒང་ལ་འགྲོ་གི་ཡོད་རེད། དེ་ཚོའི་སྒང་ལ་བོད་མིའི་སྒྲིག་འཛུགས་ཀྱི་ལྟ་སྟངས་ག་འདྲས་ཤིག་ལྟ་དགོས་ཀྱི་རེད། དེ་ད་ལྟ་སྲིད་ཇུས་ཅིག་བཟོ་དང་བཟོ་བཞིན་པའི་སྒང་ལ་ཡང་སླེབས་བསྡད་ཡོད་བྱས་ནས། དེ་གཅིག་ཞུ་ཡ་བྱས། དེ་ནས་ད་ལྟ་ཁ་ཤས་བྱང་ཨ་མི་རི་ཀ་ནང་ལོགས་ལ་བོད་རིགས་དང་བོད་པ་མང་པོ་བྱས། ད་ཤོག་གུ་མ་ཐོབ་པ་དང་དེ་གའི་དེ་ལ་རོགས་པ་བྱེད་ཐུབ་ཡ་དེ་ད་དེ་ཚོ་ཐད་ཀ་དེ་གནས་སྟངས་གཅིག་པ་གཅིག་རྐྱང་མ་རེད། རེད་བ། ཁོ་དེ་ལུང་པ་ལ་སྐྱབས་བཅོལ་ཅིག་ཞུ་དགོས་ཀྱི་ཡོད་ན་སྐྱབས་བཅོལ་ཞུ་ཡ་གི་ཁྲིམས་ལུགས་ཡོད་རེད། འདི་ཁྲིམས་དང་མཐུན་པ་འགྲོ་གི་ཡིན་ནི་ཁྲིམས་དང་མཐུན་པ་ཕྱིན་ནི་ད་དུང་དཀའ་ངལ་འཕྲད་ཀྱི་ཡོད་ན། ད་ང་ཚོར་ཅིག་ལབ་པ་ཡིན་ན། བོད་མི་སྒྲིག་འཛུགས་ཡིན་ནའི་རེད། བོད་རིགས་ཚོགས་པ་ངོས་ནས་ཡིན་ནའི་རེད། ག་རེ་ཡིན་ནའི་ཞུ་ཡས་བདེ་པོ་ཡོད་རེད། འགྲོ་ས་ལམ་ཁ་དེ་སྟབས་བདེ་པོ་ཡོད་རེད། ད་ཁྲིམས་དང་རྩ་བ་ཉིད་ནས་མཐུན་གྱི་མེད་ན། ད་འདི་ལ་ཅིག་བྱེད་རོགས་བྱེད་ཟེར་ན་ང་ཚོ་ཁེ་ན་ཌ་གཞུང་ལ་བཙན་བཀའ་ག་འདྲས་བཏང་དགོས་རེད། བཏང་ས་ཡོད་མ་རེད། མ་ཐུབ་པ་ཅིག་ལ་ཡ་བྱེད་དགོས་ཀྱི་རེད་ཟེར་ནས་ལབ་པ་ཡིན་ན་ཡང་ཁག་པོ་ཞེ་དྲག་རེད། དེ་ཚོ་ཡང་མང་ཚོགས་ཀྱིས་མཁྱེན་དགོས་ཀྱི་རེད་མ་གཏོགས་ཅིག་གིས། ཁ་སང་ཕི་ནས་པ་ཡང་ཡོ་རོབ་དེ་བ་ལ་མི་ཅིག་ཡོད། ད་མ་འགྲིག་ཡ་ཚང་མ་ང་རང་ཚོ་མ་འགྲིག་བྱས་ནས་ཡོང་གི་རེད། དང་པོ། ནེ་པ་ལི་གི་ཡིག་ཆ་འཁྱེར་ནས་ཡོང་བ་རེད། དེ་ཚུར་སླེབས་ནས་བོད་པ་སྐྱབས་བཅོལ་བ་ཡིན་ལབ་ནས་སྐྱབས་བཅོལ་ཞུ་དགོས་པ་རེད། ད་གཞུང་མང་ཡིག་ཆ་མ་རག་དུས་ཙམ་པ་ལ། ཨ་ནི་ཕར་རྒྱ་གར་ལ་ལོག་ཡས་ག་ཅེ་ཡིག་ཆ་ཡོད་མ་རེད། ཨའི་སི་ཀེ་ཡོད་མ་རེད། ད་ང་ཚོ་ག་འདྲ་བྱེད་དགོས་རེད་ད། རྒྱ་གར་གཞུང་ཨའི་སི་སྤྲད་དགོས་རེད་མ་གཏོགས་ང་ཚོ་ཨའི་སི་སྤྲད་དགོས་མ་རེད་བ། ཨའི་སི་ཁོ་རང་གིས་བྱས་བྱས་ཡང་ངོ་ཤེས་པ་ཅིག་ལུང་པ་གཞན་པ་ནང་ལ་འཁྱེར་ཚར་བཞག་ལབ་དགོས་རེད་ད། ཨ་ནི་སྒྲུང་ནི་རྫུན་མ་བཤད་དགོས་བྱུང་ན་ནི་གཅིག་ལ་གཅིག་ཨང་ཀི་དང་པོ་རེད། ད་ཁྱེད་རང་ཚོ་ང་ཚོ་ལ་བདེ་སྡུག་ཞུ་གི་ཡོད་ན་དངོས་ཡོད་དེ་བཤད་ཨ། དེ་ལ་དཔག་པའི་གི་ང་ཚོ་ཐབས་ལམ་ག་འདྲ་སྟོན་དགོས་ཀྱི་ཡོད་ན་ང་ཚོ་ལྟ་གི་རེད་ལབ་དུས་ཙམ་པ་ལ། དངོས་ཡོད་དེ་བཤད་རོགས་བྱེད་མ། ད་ཕར་དེད་འགྲོ་དུས་ཙམ་པ་ད་འདི་མ་རེད། ཁ་སང་ངས་ལབ་ཡ་བརྗེད་ཤག་ཟེར་ཡ་ཟེར། མ་རེད། ཧམ་པ་བཤད་ཀྱི་ཡོད། ད་ཁྱེད་རང་ཚོ་གི་སྒྲུང་རེ་རེ་དཔེར་ན་ཡིག་ཆ་མ་རག་པ། ཁ་སང་གྲོས་ཚོགས་ནང་ལོགས་ལ་མང་པོ་ཡོད་རེད་ཟེར་ཡ་ཟེར་དེ་འདྲ་བཤད་ཀྱི་འདུག་བ། དེ་ཚོ་ཆོ་མེད་རེད་སྐད་ཆ། ད་ཁེ་ན་ཌ་ལ་ག་ཚོད་ཡོད་རེད་དངོས་གནས། དེ་བོད་རིགས་ཚོགས་པ་ལ་ཡོད་རེད། ཐོ་སྤྲད། རོ། མི་དེ་འདྲས་དེ་འདྲས་དེ་འདྲས་བྱས་པ་ཅིག་མི་མིང་དེ་འདྲས་བྱས་པ་ཅིག་ཨ་ནི་སླེབས་ཡ་དེ་འདྲས་ཅིག་སླེབས་པ་རེད། ད་ལྟ་དཀའ་ངལ་འདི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 ་འཕྲད་ཀྱི་འདུག་ལབ་པ་ཡིན་ན། ད་ང་ཚོས་འདིའི་ནང་ལོགས་ལ་རིམ་པ་མང་པོ་ཅིག་བལྟ་དགོས་རེད་བ། ཁྱེད་རང་ཚོ་དེ་ལས་ཀོ་ནི་གིས་ད་རིང་ཐུག་གི་ཡོད་ཟེར་གོ་རེད། ད་ཀོ་ནི་བོད་པ་ལ་ལས་ཀ་བྱས་བྱས་རྨོ་ཆགས་བྱས་ཤི་རོ་ཤི་རོ་བྱས་བསྡད་འདུག་བ། ལོ་དེ་ག་སླེབས་བསྡད་ཡོད་རེད། དེ་ནང་བཞིན་ཨིན་ཇི་པོ་དེ་སྙིང་རྗེ་བོད་པ་ལ་ར་རྐྱང་བྱས་ཏེ་འགྲོ་བསྡད་ཡོད་རེད། ར་ ར་ཁོང་ཚོ་གི་ཡིན་ནའི་བྱེད་ཐུབ་པ་དེ་བྱེད་ཐུབ་ཀྱི་རེད་མ་གཏོགས་བྱེད་མ་ཐུབ་པ་བྱེད་ཐུབ་ཀྱི་མ་རེད་པ། ཁོང་ཚོའི་ཁྲིམས་རྩོད་པ་ཡིན་ནའི། དེ་ཡིན་དུས་ཙམ་པ་ལ་འདི་ཚང་མ་ལ་རོགས་པ་བྱེད་ལ་ད་ང་ཚོས་འབད་བརྩོན་བྱེད་ཆོག་གི་རེད། ཡིན་ནའི་ཚང་མ་ལ་དོན་དག་འགྲུབ་པ་ཁྱབ་པ་མ་རེད་ད། འདི་གསལ་པོ་བྱས་ནས་ལབ་ཀྱི་ཡོད། ད་ལྟ་ནས་འདི་གསལ་པོ་མ་ལབ་པ་ཡིན་ན་ཡང་གཞུང་ང་སྲིད་སྐྱོང་སླེབས་དུས་ཁས་ལེན་ཞེ་པོ་བྱས་ཏེ་ཡང་དོན་དག་འགྲུབ་མ་སོང་ཟེར། ང་ཁས་ལེན་གང་ཡང་བྱེད་ཀྱི་མེད། ཁྱེད་རང་ཚོ་ཡིག་ཆ་མ་རག་པ་དེ་འདྲ་ཡོད་པ་ཡིན་ན་ཡིག་ཆ་མ་རག་པ་སུ་སུ་ཡོད་རེད། ག་རེ་ག་རེ་གནས་སྟངས་ག་རེ་ག་རེ་རེད། ཚང་མ་རེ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 ་བྱས་ནས་འགྲེལ་བཤད་རྒྱག་ནས་བྱས་པ་ཡིན་ན་ཨ་ནི་དེ་ལ་ང་ཚོ་ཐབས་ཤེས་ག་རེ་སྟོན་ཡ་འདུག་མི་འདུག་ཚང་མ་བལྟས་བྱས་སྟོན་ཡ་ཡོད་པ་ཡིན་ན་ཡིན་ད་ཡིན། ཨོ་ཊ་ཝ་ལ་ཞུ་དགོས་ཀྱི་ཡོད་ན་རེད། སུ་ལ་ཞུ་དགོས་ཀྱི་ཡོད་ན་ང་ཚོ་ཞུས་བྱས་འགྲོ་ཡ་རེད། སྟོན་ཡ་མེད་པ་ཅིག་ལ་ཨུ་ཚུགས་བརྒྱབ་ཟེར་ན་ནི་ཡོང་ཡ་ཁག་པོ་རེད་བ། དེའི་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད། དེའི་ཅིག་ཞུ་ཡ་དང་ཨ་ནི་ཕལ་ཆེར་མཐའ་མ་དེ་ད་དེ་ཨ་རེ་མཐའ་མ་མ་རེད་ཤག་ད་དེ་སྤྱི་འཐུས་གཉིས་ཕེབས་མ་སོང་གསུང་ཡ་ད། ད་དེ་ཕྱོགས་གཉིས་ནས་ཡོང་གི་རེད། ད་ཁྱེད་རང་ཚོས་ཀྱི་གདན་འདྲེན་ཞུས། ཁོང་ཚོ་ཕེབས་མ་ཐུབ་པ་ཡིན་ན་ནི་གཅིག་རེད། ད་ད་ལྟ་བར་དུ་སྤྱི་འཐུས་ལྷན་ཚོགས་དང་ཕྱོགས་བཞུགས་སྤྱི་འཐུས་བར་ལ་དཀའ་ངལ་དེ་ག་རེ་ཟེར་ན། ཕྱོགས་བཞུགས་སྤྱི་འཐུས་དེ་གའི་དེ་ཕྱི་ལོགས་ལ་གཞུང་འབྲེལ་ཕེབས་ཡ་ཚོ་གཞུང་འབྲེལ་རྩིས་མ་རྩིས་ཀྱི་སྐད་ཆ་བྱེད་པ་རེད་ད། ད་ཁ་སང་གཞི་ནས་གྲོས་ཚོགས་ནང་ལོགས་ལ་ཕྱོགས་བཞུགས་སྤྱི་འཐུས་ཕྱི་རྒྱལ་ལ་བཞུགས་མཁན་ཚོ་གཞུང་འབྲེལ་ག་པ་ལ་བརྩི་དགོས་རེད་བརྩི་དགོས་མ་རེད་ཟེར་ཡ་དེ་གཏན་གྱི་འཁེལ་བ་ཡོད། ཕལ་ཆེར་དེ་བཏང་སོང་བཏང་མ་སོང་ད་དེའི་དྲན་གྱི་མི་འདུག་ད་བསྐྱར་བཅོས་བཏང་བ་རོ། ད་མ་ཁ་སང་ཉེ་ཆར་རང་བཅའ་ཁྲིམས་བསྐྱར་བཅོས་བྱས་པ་རེད། ཕྱི་ཟླ་3་པའི་ནང་། དེ་བྱེད་དུས་ཙམ་པ་ད་ཕྱོགས་བཞུགས་སྤྱི་འཐུས་ཚོ་ས་གནས་ལ་ཕེབས་པ་ཡིན་ན་ངོ་བོ་ག་འདྲས་ཅིག་ལ་གཞུང་འབྲེལ་བརྩི་གི་རེད་ཟེར་ཡ་དང་ཨ་ནི་འགྲོ་སོང་བཏང་ཡ་དང་ད་འགྲོ་སོང་བཏང་ཡ་མེད་འཛིན་སྐྱོང་ནས་བཏང་དགོས་བྱེད་ཀྱི་རེད་བ། ཁོ་སྔོན་རྩིས་བཀའ་འཁྲོལ་དེ་གྲོས་ཚོགས་ནས་ཞུ་གི་རེད་མ་གཏོགས་འཛིན་སྐྱོང་ནས་འགྲོ་སོང་བཏང་དགོས་རེད། ང་ཚོ་ནི་ག་དུས་ཡིན་ནའི་སྤྱི་འཐུས་རྣམ་པ་ཚོ་གི་ལས་ཀ་ཡག་ག་བོད་སྤྱི་པ་ལ་ཕན་ཡ་བྱེད་ཀྱི་ཡོད་ན་ཡིན་ད་ཡིན་ཟེར་ཞུ་གི་ཡོད། འགྲོ་སོང་བཏང་ཡ་ཡིན་ནའི་མི་བཀའ་འཁྲོལ་སྤྲད་དགོས་རེད། ཐབས་ཤེས་བཀའ་ཤག་བྱེད་དགོས་རེད། དེ་བྱེད་ཀྱི་རེད་བ། དེ་མེད་ནས་ས་གནས་རང་ནས་འགྲོ་སོང་བཏང་ཐུབ་ཀྱི་ཡོད་ན་ནི་དེ་ཡག་ཤོས་རེད་བ། ཨ་ནི་དེ་ས་གནས་ནས་འགྲོ་སོང་བཏང་ཐུབ་ཀྱི་ཡོད་པ་བྱས་སྤྱི་འཐུས་ཚོ་ཕེབས་ཐུབ་ཀྱི་མི་འདུག་བསམ་ན། ཨ་ནི་མ་འོངས་པ་སུ་ལ་འོས་བླུག་དགོས་ཡོད་མེད་ཁྱེད་རང་ཚོ་དགོངས་པ་བཞེས་ཡ་རེད། ཁྱེད་རང་ཚོ་འོས་བླུག་ནས་ཡར་སྐྱེལ་དགོས་རེད་མ་གཏོགས་ཅིག་གི་གནམ་ནས་བབས་ཡོང་གི་ཡོད་མ་རེད་སྤྱི་འཐུས་ཚོ། དེ་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་གི་སུ་གདམ་དགོས་ཀྱི་འདུག་སུ་གདམ་དགོས་ཀྱི་མི་འདུག་དེ་ཁྱེད་རང་ཚོ་ལྟ་ཡ་རེད། ད་ལྟ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་ཁོང་ཚོ་ལ་དཀའ་ངལ་ག་རེ་ཡོད་མེད་ཁྱེད་རང་ཚོ་དགོངས་པ་བཞེས་དགོས་རེད། དངོས་ཡོད་གནས་ཚུལ་ག་རེ་ཆགས་ཡོད་མེད། ཁོ་རང་ཚོ་ཡོང་མ་ཐུབ་པ་རེད་པས། ཡང་མིན་ན་ཡོང་ཡ་གི་མཐུན་རྐྱེན་མ་འདང་བ་རེད་པས། ག་རེ་ཆགས་རེད་དེ་ཚོ་ཚང་མ་ལོ་དགོངས་པ་བཞེས། ཡིན་ནའི་ད་དེ་ཁྱེད་རང་ཚོ་གསུངས་པ་ནང་བཞིན་བྱས་ནས་བྱང་ཨ་མི་རི་ཀ་ནང་ལོགས་ལ་ཊོ་རོན་ཊོ་དེ་བོད་པ་མང་ཤོས་ཆགས་ཀྱི་ཡོད་རེད། ནིའུ་ཡོག་རྗེས་ལ་ཊོ་རོན་ཊོ་མི་མང་ཤོས་ཆགས་བསྡད་ཀྱི་ཡོད་དུས། དེ་མི་མང་གིས་བདམས་པའི་སྐུ་ཚབ་ཡིན་དུས་ཚང་མ་ཡོང་དགོས་ཡ་གལ་ཆེན་པོ་རེད། ད་རིང་ངས་བཤད་རྒྱུ་ཚོ་ཁོང་ཚོས་གསན་གྱི་རེད། ཁྱེད་རང་ཚོ་དྲི་བ་བཏང་རྒྱུ་ཚོ་ཏན་ཏན་ཁོང་ཚོ་གསན་གྱི་རེད། དེ་ཡིན་དུས་ཙམ་པ་ལ་ཡ་ཕལ་ཆེར་བཟང་ཕྱོགས་ཀྱི་ངོས་ནས་ཨ་ནི་འགྱུར་བ་འགྲོ་ཡ་གི་རེ་བ་ཅིག་ཞུ་གི་ཡོད། དེ་ནས་ད་ལྟ་ཕྱི་རྒྱལ་ད་འདི་ཡང་སྲིད་རིམ་ལ་གསུང་ཡ་དེ་ཕྱི་རྒྱལ་ཁག་ལ་ཡ་ད་ལྟ་སྲིད་ཇུས་དེ་འདྲའི་ཟིན་ཡོད་མེད་སྐོར་ལ་རེད་ཤག་ད་སྲིད་ཇུས་ཟེར་ནས་ང་ཚོ་སྤྱི་བཏང་གི་པོ་ལི་སི་ལབ་དུས་ཙམ་པ་ལ་ཨ་ནི་ཡིག་ཐོག་ལ་མར་ཅིག་བཀོད་ཚར་དུས་ཙམ་པ་འདི་བྱེད་ཐུབ་དང་མི་ཐུབ་དང་དེ་འདྲའི་མང་པོ་ཅིག་ཐུག་ཡོང་དུས་ཨ་ནི་འགྲིག་མ་འགྲིག་སྐད་ཆ་མང་པོ་ཞེ་པོ་ཅིག་ཡོང་གི་འདུག་བ། ད་ད་ལྟ་ང་ཚོ་ཨ་ལས་ལྟ་ཡ་དེ་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡང་བོད་པའི་སྤྱི་ཚོགས་དེ་ཧྲ་ཏག་ཏག་ཅིག་ག་འདྲས་ཅིག་ཡོང་དགོས་ཀྱི་འདུག་མི་འདུག་ག་རེ་ཟེར་ན་འདི་ང་ཚོའི་གི་མ་རྩ་ཟེར་བ་གཙོ་བོ་དེ་ཆགས་བསྡད་ཡོད། དེ་ཡིན་དུས་རྒྱ་བལ་འབྲུག་གསུམ་ནང་དཀའ་ངལ་ཆེ་ས་དེ་རྒྱ་བལ་འབྲུག་གསུམ་ནང་ལ་ཡོད་རེད། ལྟ་དགོས་ས་ཡ་ཚང་མ་རྒྱ་བལ་འབྲུག་གསུམ་ནང་ལ་ལྟ་དགོས་ཀྱི་ཡོད་དུས་ཚང་མ་ལ་ད་འབྲུག་ནང་ལ་ཞེ་དྲག་འགྲོ་ཡ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ད་ང་ཚོ་གཙོ་བོ་འདྲ་བོ་ཅིག་ལྟ་བསྡད་ཡོད་རེད། ད་ཕྱི་རྒྱལ་ལ་སྤྱི་ཚོགས་ཚོ་ང་ཚོ་རིམ་པས་རིམ་པས་ཕྱིན། ད་1990་གོ་གྲངས་ནས་བྱས་ནས་ད་མི་མང་རུ་མང་རུ་མང་རུ་ཕྱིན་བྱས་འདས་པའི་ལོ་30་ནང་ལོགས་ལ་ད་ང་ཚོ་སྤྱི་ཚོགས་ཡིན་ནའི་རེད། ཚོགས་ཁང་ཡིན་ནའི་རེད། ཚང་མ་ལོ་འགྱུར་བ་འདྲ་བོ་དེ་འདུག་ཕྱིན་བསྡད་ཡོད་དུས་ཁོའི་རིམ་པས་རིམ་པས་བྱས་བྱས་ང་ཚོ་ལྟ་ན་མ་གཏོགས་ཅིག་གི་སྲིད་ཇུས་དང་ཁྲིམས་དང་སྒྲིག་གཞི་ལབ་ཡ་ཚོ་གཅིག་བཟོས་ཚར་དུས་ཙམ་པ་ཨ་ནི་དེའི་ནང་ལོགས་ལ་བསྡད་ཀྱི་འདུག་མི་འདུག་ལབ་ཡ་སྐད་ཆ་མང་པོ་ཞེ་པོ་ཅིག་ཡོང་གི་རེད་པ། དེ་ཡིན་དུས་ད་ལྟ་མང་ཆེ་བ་ཅིག་ང་ཚོ་ག་རེ་བཟོས་པ་ཡིན་ནའི་མང་ཆེ་བ་ཅིག་ལམ་སྟོན་གྱི་ངོ་བོ་མ་གཏོགས་ཅིག་གི་ཁྲིམས་དང་སྒྲིག་གཞི་དང་སྲིད་ཇུས་ཀྱི་ངོ་བོ་ཐོག་ནས་བཟོ་གི་མེད། ག་རེ་ཟེར་ན་ཁོ་ཁྲིམས་དང་སྒྲིག་གཞི་ཚོ་གཅིག་བཟོས་ཚར་དུས་ཨ་ནི་ཡིན་གཅིག་མིན་གཅིག་བྱེད་དགོས་ཡ་ཅིག་ལམ་སྟོན་ཡིན་པ་ཡིན་ན་ཁོ་ལམ་སྟོན་རང་རེད། གནང་ཐུབ་ན་གནང་ཐུབ་པ། གནང་མ་ཐུབ་ན་མ་ཐུབ་པ་རེད། ཡིན་ནའི་འདི་ནང་ལོགས་ལ་ཡ་ཨ་ནི་བཀའ་ཤག་གི་བསམ་བློ་དེ་སླེབས་ཀྱི་ཡོད་རེད། འོ་འདི་འདྲའི་འདྲ་པོ་ཅིག་ངོ་བོ་ཐོག་ནས་ད་འགྲོ་ཡ་གི་བསམ་བློ་འདྲ་པོ་ཅིག་བཏང་བསྡད་ཀྱི་ཡོད་རེད། གཟའ་མཇུག་སློབ་གྲྭ་ཡིན་ནའི་རེད། ཕྱི་རྒྱལ་ཁག་ལ་ཡོད་མཁན་གྱི་བོད་པ་ཚོ་ཡིན་པ་ཡིན་ནའི་རེད། ཕྲུ་གུ་ཚོ་ལ་ཡིན་པ་ཡིན་ནའི་རེད། བོད་རིགས་ཚོགས་པ་ཚོ་ལ་ཡིན་པ་ཡིན་ནའི། བོད་རིགས་ཚོགས་པ་ཚོས་ད་ལྟ་ང་རང་ཚོ་བོད་རིགས་ཚོགས་པ་དང་དོན་གཅོད་ལས་ཁུངས། དོན་གཅོད་ལས་ཁུངས་དང་རྡ་རམ་ས་ལ་འབྲེལ་བ་ཡོད་པ་བྱས། ཕྱི་དྲིལ་ལས་ཁུངས་འབྲེལ་བ་ཡོད་པ་བྱས། ཨ་ནི་བོད་རིགས་ཚོགས་པ་དང་དོན་གཅོད་ལས་ཁུངས་བར་ལ་ད་ཨ་མ་ཡིན་ཤག་དང་ནུ་མ་ནུ་ཤག་འདྲ་བོ་བྱས་འགྲོ་བསྡད་ཡོད་རེད་མ་གཏོགས་ཅིག་གི་ང་ཚོ་བོད་ད་ མ་འོངས་པ་སྤྱོད་པ་སློབ་མཁན་ཅིག་ཡིན་པ་ཡིན་ན་ང་ཚོ་གཞུང་འབྲེལ་མ་ཡིན་པ་ཚོགས་པ་ཡིན། ང་ཚོ་དོན་གཅོད་ལས་ཁུངས་ལ་འགན་འཁྱེར་དགོས་མེད་ཟེར་ནས་གསུང་མཁན་དེ་འདྲ་ཡོང་མ་སྲིད་པ་དེ་འདྲ་མ་རེད། ཡོང་མ་སྲིད་པ་མ་རེད། ཡིན་ནའི་འདི་ཚོ་ང་རང་ཚོ་བོད་པ་ཡིན་པའི་ཆ་ནས་སྒྲིག་འཛུགས་ཀྱི་ངོ་བོ་འགྲོ་སྟངས་ཐོག་འདི་འདྲ་ཅིག་ཕྱིན་པ་འགྲོ་བསྡད་ཀྱི་ཡོད་རེད། སྔས་མ་ང་ཚོགས་གཙོ་ཡིན་པའི་སྐབས་དུ་ང་ཚོ་ཚོགས་ཆུང་འདི་འདྲ་བཙུགས་པ་རེད། བོད་རིགས་སྤྱི་མཐུན་ཚོགས་པའི་གི་ངོ་བོ་དེ་ག་འདྲས་བཞག་དགོས་ཀྱི་འདུག་བཅའ་ཁྲིམས་ཀྱི་སྒྲོམ་གཞི་ནང་ལ་བཞག་དགོས་ཀྱི་འདུག་བཞག་དགོས་ཀྱི་མི་འདུག་ཟེར་དུས་མང་པོ་ཅིག་གིས་ཨ་རི་དང་ཁེ་ན་ཌ་ནང་ལ་བོད་རིགས་ཚོགས་པ་ཡོད་བསྡད་པ་དེ་གའི་ཚང་མ་ལོ་ཨ་ནི་འདིའི་གནས་ཡུལ་རྒྱལ་ཁབ་དེ་གི་ཁྲིམས་ཀྱི་འོག་ནས་དེབ་སྐྱེལ་བྱས་བཞག་པ་ཅིག་ཡིན་པས་སོང་ཙང་ཨ་ནི་བོད་མིའི་སྒྲིག་འཛུགས་ལ་འབྲེལ་བ་ཡོད་པ་དེ་བཏོན་ན་འགྲིག་གི་མི་འདུག་ཟེར་ཡ་བསམ་ཚུལ་དེ་ནི་བྱུང་བ་རེད། ཨ་ནི་ཕྱིས་སུ་ང་ད་ལྟ་ཨ་རིའི་དོན་གཅོད་བྱས་པའི་སྐབས་དེ་ཝ་ཤིང་ཊོན་ཌི་སི་ལ་ཨ་ནི་ཨ་རིའི་གི་རྒྱལ་ས་མངའ་ཁུལ་གྱི་བོད་རིགས་ཚོགས་པ་ཁོང་ཚོ་མེ་རི་ལེནྜ། ཝར་ཇི་ནི་ཡ། ཨ་ནི་ཌི་སི་གསུམ་གྱི་ས་ཁུལ་གྱི་བོད་རིགས་ཚོགས་པ་དེ་ནང་ལོགས་ལ་ང་ཚོ་གཞུང་ཞབས་ཟུར་པ་ཚོ་ཡང་ཡོད་རེད། དཔེར་ན་བུ་ཆུང་ལགས་དང་རྣམ་རྒྱལ་ཤཱ་སྟྲི་རེད་པས། ཁོང་ཚོ་དང་བློ་བཟང་ཡེ་ཤེས་དང་ཁོང་ཚོ་གང་ག་ཡོད་རེད། ཨ་ནི་ཨ་མི་རི་ཀ་གི་ཁྲིམས་ཐོན་བཞག་རྒྱུ་ཉི་མ་བི་ན་ར་ཡོད་རེད། ཨ་ནི་ཨ་རིའི་ནང་ལོགས་ལ་དེ་བྱས་ཁོང་ཚོ་ཚོགས་ཆུང་ཅིག་བཙུགས་བྱས་དེའི་ནང་ལ་ཨ་རིའི་གི་ཁྲིམས་ཤེས་མཁན་བྱས་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་ཤེས་མཁན་ཚོ་གི་བྱེད་དུས་ཙམ་པ་ཨ་ནི་ཁོང་ཚོགས་པའི་གི་ག་ཚོད་རེད། དམིགས་ཡུལ་ཁོ་རང་ནང་ལོགས་ལ་ཨ་ནི་ཅིག་བོད་མིའི་རྒྱལ་བ་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་ཀྱི་དགོངས་པ་ལས་མཐུན་པ་འགྲོ་གི་ཡིན་ཟེར་ཡ་དང་ཨ་ནི་ཨ་རིའི་གཞུང་གི་ཁྲིམས་ནི་ཤི་མི་ཤེས་སུ་འགྲོ་དགོས་རེད་བ། འདུག་བྱས་ནི་གཉིས་ཀ་ཡོད་པ་བྱེད་དུས་ཙམ་པ་ལ་ཨ་ནི་མཐུན་པ་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད། དེ་པར་ཅིག་ལ་ང་ཚོས་བསམ་པ་རེད་ད། ཝ་ཤིང་ཊོན་ཌི་སི་གི་ཁྲིམས་སྒྲིག་གཞི་ཡོད་པ་དེ་ཨ་ནི་ང་ཚོ་ཨ་མི་རི་ཀ་ནང་ལོགས་ལ་ཕལ་ཆེར་ཚང་མ་ལོག་གཅིག་པ་འདྲ་བོ་བྱེད་དུས་ཙམ་པ་ལ་ཨ་མི་རི་ཀ་བོད་རིགས་ཚོགས་པ་མང་ཆེ་བ་ཅིག་གཅིག་པ་གཅིག་བྱེད་ཐུབ་ན། ཨ་ནི་དེ་ཁེ་ན་ཌ་ལས་ཁྲིམས་ཀྱི་ཐོག་ནས་ཁྱད་པར་ཞེ་དྲག་མེད་ན། ཨ་ནི་གཅིག་གྱུར་བྱས་བཞག་པ་ཡིན་ན་ཚང་མ་ལོག་ངོ་བོ་ནི་གཅིག་པ་འདྲ་བོ་རེད་བ། ལས་ཀ་བྱས་ནི་གཅིག་པ་འདྲ་བོ་ཅིག་རེད། དེ་འདྲ་ཅིག་བསམ་པ་རེད་དེ་ད་ཡིན་ནའི་ད་ལྟ་ཚང་མ་ལོག་འདི་ནང་བཞིན་བྱས་འགྲོ་ཐུབ་ཀྱི་ཡོད་མ་རེད། དེ་གཅིག་བྱས། ཨ་ནི་དེ་ནས་ཕྱི་རྒྱལ་ལ་ཡ་ད་ལྟ་ཅིག་འཛིན་སྐྱོང་དང་ཁྲིམས་བཟོ་ལ་ནི་དེ་ཚོ་ཡོང་ཐུབ་ཡ་ཡོད་མ་རེད། ད་ལྟ་རིང་ག་ང་ཚོ་བོད་མིའི་སྒྲིག་འཛུགས་གཅིག་རེད། བོད་མིའི་སྒྲིག་འཛུགས་གཅིག་ལ་ཁྲིམས་ལུགས་དབང་འཛིན་གཅིག་ཡོང་གི་རེད། དེའི་གི་ཡན་ལག་ཟེར་ཡ་དེ་ཁག་ཁག་རེད་མ་གཏོགས་ཅིག་ཁྲིམས་བཟོ་ལྷན་ཚོགས་ཀྱིས་གཅིག་ཡོང་གི་རེད། འཛིན་སྐྱོང་བཀའ་ཤག་གིས་གཅིག་མ་གཏོགས་ཅིག་གི་འོ་ད་ཁེ་ན་ཌ་ལ་ཡང་ཀ་བ་གསུམ་དགོས་ཡ་དེ་ཚོ་ཁྱབ་པ་གང་ཡང་མ་རེད། དེ་ཡིན་ཚང་མ་ཡིན་གཅིག་མིན་གཅིག་དེ་ཡོང་དགོས་ཡ་ཁྱབ་པ་གང་ཡང་མ་རེད་ཟེར་ནས་དེ་བྱས། ཨ་ནི་ད་གང་ལྟར་འདི་རེད་ཤག་ད་ད་ལྟའི་གི་དཀའ་ངལ་སེལ་ཐུབ་ཡ་དང་ཨ་ནི་མ་འོངས་པ་འདི་འདྲས་མི་ཡོང་ཡ་བྱས། ད་ལྟ་ང་ཚོ་བསམ་བློ་བཏང་ཡ་མང་ཆེ་ཅིག་ཕུགས་རྒྱང་རིང་མོ་བསམ་བློ་བཏང་གི་ཡོད། ད་ཡིན་ནའི་སྙོབ་ཐུབ་ས་ཐུབ་ས་ལ་ལག་པ་འཆང་ན་མ་གཏོགས་ཅིག་གིས་སྙོབ་མ་ཐུབ་ས་ལ་ད་ལྟ་ཞེ་པོ་ལག་པ་འཆང་ག་བྱས་པ་ཡིན་ན་ཡང་ལག་པ་རིང་ཕུ་ཐུང་ཐུང་དྲགས་པ་ཡིན་ན་ཡང་དཀའ་ངལ་འཕྲད་ཡོང་གི་རེད། དེ་ཡིན་དུས་ཙམ་པ་དུས་ཚོད་རན་མཚམས་རན་མཚམས་ལ་ཨ་ནི་གནས་སྟངས་ག་རེ་ག་རེ་སྒང་ལ་ཐག་གཅོད་བྱེད་དགོས་ཀྱི་འདུག་ག་འདྲས་སེ་འགྲོ་དགོས་ཀྱི་འདུག་དེ་ལྟ་གི་ལྟ་གི་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་ཟེར་ནས་ཞུ་ཡ་དང་། ད་མཐའ་མ་དེ་ད་ལྟ་ཐུབ་བསྟན་དབང་རྒྱལ་ལགས་རེད། བྱང་ཨ་མི་རི་ཀའི་སྤྱི་འཐུས་ས་གནས་ཕེབས་མེད་པའི་སྐོར་དེ་རེད། ཨ་ནི་གངས་ལྗོངས་ཆོས་ལྡན་གླིང་སྐོར་དེ་ད་རིང་སྲིད་སྐྱོང་ཡོང་ཚར་བའི་རྗེས་ལ་ད་གཙང་མ་ཡིན་ཟེར་ཡ་བཟོ་འདྲ་ཅིག་བྱུང་ན་ཟེར་ཡ་དེ་རེད། དེ་ང་ཚོས་བཀའ་བཏང་ཤེས་ཀྱི་མ་རེད་ད། སྲིད་སྐྱོང་ད་རིང་དེ་སླེབས་པའི་སོང་ཙང་ཁྱོད་རང་ཚོ་དཀའ་ངལ་དེ་ད་མེད་པ་ཆགས་ཡིན་ད་ཟེར་དེ་བཀའ་བཏང་ཡ་རྫུ་འཕྲུལ་བསྟན་ཡ་དེ་འདྲའི་གང་ཡང་ཡོད་མ་རེད། ད་དོན་དག་ག་རེ་རེད། ངས་ཁ་སང་ནས་དོན་གཅོད་ལ་མངགས་ཡོད། ང་ཚོའི་བཀའ་ཤག་འདི་གི་ལངས་ཕྱོགས་དེ་ག་རེ་ཟེར་ན། གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ནང་ལ་མ་མཐུན་པ་དེ་འདྲ་ཡོང་གི་ཡོད་པ་ཡིན་ན་མ་མཐུན་པའི་གི་ཕྱོགས་ཚང་མ་ལོག་གི་ད་ང་ཚོ་འདི་དཀའ་ངལ་དེ་སེལ་རོགས་བྱེད་ཟེར་ནས་དོན་གཅོད་ལས་ཁུངས་ལ་ཡར་ཡི་གེ་ཞིག་བཏང་བ་ཡིན་ན། ཨ་ནི་དོན་གཅོད་ལས་ཁུངས་ལག་པ་འཆང་གི་རེད། གཞུང་ཁོངས་མ་ཡིན་པའི་གི་སྒྲིག་འཛུགས་སྐོར་ལ། ད་ད་རིང་དེ་ལ་ཡ་བསོད་ནམས་ལང་ཀ་གིས་འདི་ལབ་བྱས་གཞན་པ་ཚོ་གིས་མ་གསུང་བ་ཡིན་ན་དོན་གཅོད་ལག་པ་འཆང་ཤེས་ཀྱི་མ་རེད། ག་ཚོད་ཕྱོགས་གཅིག་སྐད་ཆ་ཉན་དགོས་བྱེད་ཀྱི་རེད་བ། ཐག་གཅོད་དེ་འདུག་བྱས་པ་ཡིན་ན་ཨ་ནི་གཞན་པ་གཉིས་ཀྱི་འདོད་པ་མེད་ཟེར་ན་ཁག་པོ་རེད་བ། དེ་ཡིན་དུས་གསུམ་ཀ་ངོས་ནས་འོས་བསྡུ་ཡིན་ནའི་རེད། ཨ་ནི་ཚོགས་གཙོ་ཟུར་པ་དང་ད་ལྟ་རྒྱུན་ལས་ཟུར་པ་དེ་ཡིན་ནའི་རེད། ད་ལྟའི་གི་ལས་ཐོག་ཡིན་ནའི་རེད། ད་དོན་དག་དེ་ལས་ཀ་འགྲོ་བསྡད་ཡོད་རེད་ད། ད་རིང་ང་ཚོ་ཚོགས་འདུ་ཚོགས་བསྡད་ཡོད་རེད། དེའི་འགྲོ་སོང་འགྲོ་ཡ་ཚོ་ཅེག་ས་ཡིག་བརྒྱབ་ནས་འགྲོ་བསྡད་ཡོད་རེད། རོ་མི་གཞན་པ་ལ་སྐད་ཆ་བཤད་ཡ་ཚོ་འགྲོ་བསྡད་ཡོད་རེད། ད་དེ་མེད་པ་བཟོ་ཡ་ནི་མི་འདུག་བ། ཡང་མེད་ན་གནས་སྟངས་ཛ་དྲག་ལ་དཔག་པའི་གི་ཐག་གཅོད་ཛ་དྲག་ཅིག་དགོས་རེད་བ། ཚང་མ་ལོག་གི་འབྲེལ་ཡོད་དོན་གཅོད་ལས་ཁུངས་ཡོད་གི་ཡོད་གི་ལ་ཞུ་གི་མི་འདུག་བ། འོས་བསྡུ་ཚོགས་ཆུང་གིས་ཞུ་གི་མི་འདུག་བ། ཀེ་པི་དང་རྒྱུན་ལས་གཞན་པ་དེ་གས་ཞུ་གི་མི་འདུག་བ། དེའི་རྒྱུན་ལས་ཀྱིས་ཞུ་གི་མི་འདུག་བ། ཚང་མ་ལོག་གི་ཞུས་པ་ཡིན་ན་དོན་གཅོད་ལས་ཁུངས་ཀྱི་མར་ཅིག་ཡོང་བྱས། ཨ་ནི་ཁྲིམས་དང་སྒྲིག་གཞི་དང་བྱུང་རིམ་ཆ་ཚང་ཅིག་མར་བལྟས་ནས་ཨ་ནི་གནས་སྟངས་འདི་འདྲས་ཆགས་ཀྱི་འདུག་ད་འདུག་བྱས་ན་ཟེར་ཡ་ཅིག་ཐག་གཅོད་ཅིག་ཡོང་གི་རེད་བ། ཨ་ནི་གསུམ་ཀ་གི་གུ་ཀྱོག་འདྲ་ཅིག་མ་བརྒྱབ། སྤྱི་ཚོགས་ནང་ལོགས་ལ་དཀའ་ངལ་དེ་མུ་མཐུད་ནས་ལྷག་ནས་བསྡད། ད་ད་ལྟ་ལས་ཐོག་མི་ལས་ཐོག་བྱས་ནས་འགྲོ་དགོས་རེད་མ་གཏོགས་ཅིག་གིས་ང་འདི་རྙོག་དྲ་འདུག་ཟེར་ནས་བཞག་བཞག་ན་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་འགན་སུ་འཁྱེར་གྱི་རེད། དེ་ཡིན་དུས་ལས་ཀ་བྱས་འགྲོ་བསྡད་ཡོད་རེད། ད་ད་ལྟ་དཔེར་ན་སང་ཉིན་ཐག་གཅོད་ཅིག་བྱུང་བའི་དབང་དུ་བཏང་བ་འདྲ་བོ་བྱས་ནས་ད་ལྟ་ལས་ཐོག་གི་ལས་ཀ་བྱས་བསྡད་པ་འདི་གའི་ཚང་མ་ལོག་རྩིས་མེད་བཏང་ཐུབ་ཀྱི་རེད་པས། ཅེག་ས་ཡི་རྒྱ་སྐྱོར་ཚང་མ་ལོག་མེད་པ་བཟོ་ཐུབ་ཀྱི་རེད་པས། འགྲོ་སོང་བཏང་བཞག་པ་ཚང་མ་མེད་པ་བཟོ་ཐུབ་ཀྱི་རེད་པས། ད་འདི་འདྲ་བཟོ་ཐུབ་ཀྱི་མེད་ན་དེ་ལ་དཔག་པའི་གི། ད་རིང་ངས་ལམ་སྟོན་ཞུ་ཡས་དེ་ག་རེ་ཞུ་གི་ཡོད་རེད་ཟེར་ན། ང་ཚོ་དེ་དགོས་ཡས་མེད་ཀྱི་ཡོད་རེད། ཁྲིམས་ལ་གཏུག་གི་ཡིན་ནའི་བྱིན་ལ་ཐོབ་ནའི་རེད་ཤོར་ནའི་རེད་སུ་ལ་ཁེ་ཕན་ཡོད་རེད་ད། སོ་སོ་འགྲོ་སོང་འགྲོ་ཡས་རེད། དུས་ཚོད་བཏང་དགོས་རེད། ལས་སླ་པོ་ཡོད་མ་རེད་བ། ཁྲིམས་ལ་གཏུག་པ་ཡིན་ནའི། རེད་བ། དེ་ཚུར་ཕྱོགས་གཏུག་མཁན་ཅིག་ཡིན་པ་ཡིན་ནའི་དེ་འགྲོ་སོང་འགྲོ་བ་ཡིན་ནའི་མི་སྤྱི་པའི་ནས་འགྲོ་སོང་བཏང་དགོས་བྱེད་ཀྱི་རེད་བ་ནི། དེ་ཡིན་དུས་དེ་ཚོ་ཕྲན་ཁ་དེ་ཁོ་ནང་ལོགས་ནས་གསལ་བྱས། རྙོག་དྲ་ཆེན་པོ་ཞུ་དེ་འདྲ་ནི་གལ་མ་རེད། དེ་མི་མགོ་སྒང་ལ་གྲི་དང་སྟ་རེ་གཞུས་བཞག་ཡོད་དེ་འདྲ་ནི་གལ་མ་རེད། རེད་བ། རྒྱུན་ལས་སང་ཉིན་ཉིན་སྐད་ཆ་རེད། ད་ནོར་དགོས་ནི་ནོར་ཚར་རེད། ཡང་མེད་ན་རྩིས་སྤྲད་རྒྱུ་ཡོད་མ་རེད། རེད་བ། ཨ་ནི་རྩིས་སྤྲད་ཚར་བ་རེད། ད་ནོར་དགོས་ཡ་ནོར་ཚར་བ་རེད། ད་ད་དུང་མུ་མཐུད་ནས་འདུག་བྱས་གནས་བསྡད་པ་ཡིན་ན་ང་ཚོ་ག་རེ་ཆགས་ས་རེད། དེ་ཚོ་བསམ་བློ་བཏང་དགོས། ད་ཡིན་ནའི་དེ་ཚོ་ངས་ཐག་གཅོད་ནས་ལབ་གི་མེད་ད། ག་ཟེར་ན་ངས་སྐད་ཆ་ཉན་མང་པོ་ཉན་པ་ཡིན། ཡིན་ནའི་ངས་བརྒྱུད་རིམ་ཆ་ཚང་ཅིག་ད་ལྟ་ཁྱོད་རང་ཚོ་གི་སྒྲིག་གཞི་ཚོ་ངས་མཐོང་མ་སོང་། ད་ས་གནས་སྐུ་ངོ་དོན་གཅོད་ལ་ཡར་ཕུལ་ཡོད་ན་ནི་གང་ཞིག་མ་གཏོགས་ཅིག་གིས་ང་ཚོ་ནི་བོད་མི་སྒྲིག་འཛུགས་ལ་ལྟ་ལ་དོན་གཅོད་རྩ་ལ་མ་སླེབས་ན་བོད་མི་སྒྲིག་འཛུགས་ལ་ཡར་སླེབས་ཀྱི་མ་རེད་བ། དོན་གཅོད་རྩ་ལ་ཡར་སླེབས་ན་དོན་གཅོད་ཀྱིས་མི་ཐུགས་ཐག་གཅོད་ཡ་ལ་དཀའ་ངལ་འཕྲད་ཀྱི་འདུག་ན་ང་ཚོ་ཕྱི་དྲིལ་ལས་ཁུངས་ལ་བཀའ་འདྲི་ཞུ་དགོས་ཀྱི་ན་ཞུ་གི་རེད། བཀའ་ཤག་ལ་བཀའ་འདྲི་ཞུ་དགོས་ན་ཞུ་གི་རེད། ང་ཚོས་ལམ་སྟོན་བྱེད་དགོས་ཡ་དེ་བྱེད་ཀྱི་རེད་བ། དེ་འདྲ་ཅིག་མ་བྱས་པ་ཡིན་ན་ང་ཚོ་ལག་པ་འཆང་ས་གང་ཡང་རག་གི་མི་འདུག་བ། ད་ཁྱེད་རང་ཚོ་དེ་འདྲའི་དཀའ་ངལ་འདུག་ཟེར་ནས་ང་ད་རིང་མ་ཡོང་བསྡད་བསྡད་པ་ཡིན་ན་ཨ་ནི་སུ་ལ་གྱོང་རག་གི་འདུག་ད། ཁ་སང་བསམ་བློ་མང་པོ་བཏང་མེད། ག་འདྲ་བྱེད་ས་རེད། ང་སྔོན་ལ་ཕྱིན་པ་ཡིན་ན་ག་རེ་བྱེད་ས་རེད། དཀའ་རྙོག་མ་སེལ་སྔོན་ནས། ད་ཡིན་ནའི་མཐའ་མ་ཐབས་ཤེས་འདི་མ་གཏོགས་མི་འདུག་ཡོང་བཞག་པ་ཡིན། རེད་བ། ད་ད་ལྟ་ལས་ཀ་འགྲོ་བསྡད་ཀྱི་ཡོད་རེད། ད་དུང་དཀའ་ངལ་སེལ་ཡས་དེ་མི་ཚང་མ་བསྡད་བསྡད་ཡོད་རེད། ཚང་མ་ལོག་བོད་པ་རེད་མ་གཏོགས་ཅིག་རྒྱ་མི་ནི་ཅི་ཡང་ཡོད་མ་རེད་དེ་ནང་ལོགས་ལ། རེད་བ། ང་ཚོ་ཕར་ཚུར་སྐད་བཤད་བྱས། གསུམ་ཀ་གི་ངོས་ནས་ད་ད་ལྟ་མུ་མཐུད་ནས་འདུག་འགྲོ་ཡས་ཡིན་ན་ནི་མུ་མཐུད་ནས་འགྲོ་ཡས་རེད། འདུག་འདུག་བྱས་ནས་ནར་ནས་བསྡད་ཀྱི་ཡིན་ན། ཁྱོད་ཚོ་དུས་ཡུན་ག་ཚོད་རེད། ལོ་2་རེད་3་རེད། ལོ་2་ནང་ནས་ད་ལོ་1་ནི་འགྲོ་འགྲོ་བྱེད་ཀྱི་འདུག་དེའི་རྗེས་ལོ་1་འགྲོ་ཚར་སོང་ན་སྐད་བརྒྱབ་ནས་ག་རེ་བྱེད་དགོས་རེད། རེད་བ། ཁྲིམས་དང་སྒྲིག་གཞི་ཚོ་འགྲོ་སྟངས་ཚོ་ག་དུས་ཡིན་ནའི་ངས་ལབ་ཀྱི་ཡོད། ཁྲིམས་དང་སྒྲིག་གཞི་དེ་ཡག་པོ་དགོས་རེད་ད། ཁྲིམས་དང་སྒྲིག་གཞི་ཡག་པོ་ཡོད་པ་ཡིན་ན་ཁྲིམས་དང་སྒྲིག་གཞི་གཞི་བཟུང་གི་ལས་ཀ་བྱས་ནས་འགྲོ་ཤེས་པ་ཡིན་ན་དཀའ་ངལ་འཕྲད་དགོས་ཡ་ཅི་ཡོད་མ་རེད། ཁྲིམས་དང་སྒྲིག་གཞི་ལ་ཡ་མ་བརྩིས་ཡང་མིན་ན་གསལ་པོ་མེད་པ་ཡང་མིན་ན་མ་བརྩིས་པ་དེ་འདྲ་བྱུང་སོང་ན་ཨ་ནི་དཀའ་ངལ་རང་བཞིན་གྱིས་འཕྲད་ཀྱི་རེད་ང་ཚོ། དེ་ཡིན་དུས་ད་ལྟའི་གི་ཉམས་མྱོང་འདི་ལ་བལྟས་ནས་མ་འོངས་པར་ཁྲིམས་དང་སྒྲིག་གཞི་ཁ་གསལ་པོ་བཟོ་དགོས་ཡ་དེ་ཚོ་ཡོད་ནས་བཟོས། ད་དེ་ལ་རྙོག་དྲ་མང་པོ་ཡོད་ས་རེད། ངས་ཚང་མ་ཤེས་ཀྱི་མི་འདུག་ཚང་མ་ངས་རབ་གཅིག་གཅིག་གཉིས་གཉིས་ཤེས་ཀྱི་མི་འདུག་གང་ལྟར་ཁྲིམས་དང་སྒྲིག་གཞི་འགྱུར་བ་གཏང་དགོས་ཀྱི་ཡོད་ནས་འགྱུར་བ་བཏང་སྟངས་ཀྱི་གྲུབ་ཆ་ག་འདྲས་ཚང་དགོས་ཀྱི་ཡོད་མེད་དེ་རྙོག་དྲ་རེད་ཤག་དེ་ལ། མི་མང་འཛོམས་དགོས་རེད། ད་མི་མང་འཛོམས་དགོས་ན་མི་མང་འཛོམས་རོགས་བྱེད་ཀྱི་མི་འདུག་ཡང་སྐད་བཏང་ན། ཨ་ནི་སུས་ཐག་གཅོད་ད། རེད་བ། དེ་ཡིན་དུས་རྒྱ་ཆེ་ས་ནས་དགོངས་པ་བཞེས་ཐུབ་ན་ངས་འདི་ནོར་འཁྲུལ་རེད་འདི་འགྲིག་ཡོད་རེད་འདི་འགྲིག་མ་རེད་ཞུ་གི་མེད། སྤྱི་ཚོགས་ནང་ང་འདི་ལ་ག་རེ་ཡིན་ནའི་བསམ་ཚུལ་མ་འདྲ་ཡོང་གི་རེད། ཏོག་ཏོག་ཐོག་མ་སི་ཡོང་གི་རེད། དེ་ཡིན་ནའི་ཁོ་འདི་སེལ་གི་སེལ་གི་འགྲོ་དགོས་རེད་མ་གཏོགས་གཅིག་གི་འདུག་ནར་འགྱངས་བྱས་ནས་བྱས་ན་ཕན་ཐོགས་ཀྱི་མ་རེད་བ་སུ་གཅིག་ལ། དེ་གང་མགྱོགས་མགྱོགས་ཅིག་གནས་སྟངས་ལ་དཔག་པའི་གི་ཐག་མགྱོགས་པོ་ཅིག་ཐག་གཅོད་དགོས་ཡ་དེ་གལ་ཆེན་པོ་རེད། ལོ་2་ཚར་ཚར་བའི་རྗེས་ལ་འདི་གནས་ཚུལ་རྫོགས་ཚར་བ་རེད་དེ་ནི། རེད་བ། འོ་དེ་འདྲ་ཡིན་དུས་ཨ་ནི་ཚང་མ་ལོག་དེ་དགོངས་པ་བཞེས་བྱས་གལ་སྲིད་དོན་གཅོད་ལས་ཁུངས་ཀྱི་ལག་པ་འཆང་དགོས་ཀྱི་ཡོད་ན་གསུམ་ཀ་གི་དོན་གཅོད་ལས་ཁུངས་ལ་ཞུས་བྱས་དོན་གཅོད་ག་རེ་ཐག་གཅོད་པ་ཡིན་ན་དེ་ཉན་གྱི་ཡིན་ཟེར་ཡ་ཅིག་དགོས་རེད་མ་གཏོགས་ཅིག་གིས་ང་ཚོས་ལག་པ་འཆང་བྱས་ཉན་གྱི་མེད་ཟེར་ལབ་པ་ཡིན་ན་དེ་ཆོ་ཡོད་མ་རེད། ང་ཚོས་ལག་པ་འཆང་མ་འཆང་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་དེ་འདྲའི་ཅིག་སྒང་ལམ་ཁ་སྒང་ལ་འགྲོ་གི་ཡིན་ན་ནི་དོན་གཅོད་དེ་ཡོད་ཡོད་པ་རེད། ད་རིང་ཁྱེད་རང་ཚོ་དེ་ང་ཚོ་བསྡད་ཤུལ་རིང་ག་ལ་ཁྱེད་རང་ཚོ་སྐད་བཤད་ཀྱི་ཡིན་ནའི་འདྲ་འདུག་ག་རེ་བྱེད་ཀྱི་ཡིན་ནའི་འགྲིག་གི་རེད། དེ་ལ་ཡ་ཐབས་ཤེས་ཡོད་ཡོད་པ་རེད་མ་གཏོགས་ཅིག་གི་མེད་པ་ཆགས་ཡ་ཡོད་མ་རེད་ཞེས་ཞུ་ཞ་ཡིན། ཨ་ནི་ད་ལྟ་ད་མཐའ་མ་འདི་ད་ལྟ་བུ་མོས་གསུང་ཡ་དེ་རེད། བུ་མོ་མིང་མ་གསུང་བའི་སོང་ཙང་ངས་ཤེས་མ་སོང་། ཁོ་རང་ད་ལྟ་སྤུ་གུ་གཉིས་ཀྱི་སྤུ་གུ་ལྔ་ནང་ལོགས་ནས་སྤུ་གུ་གཉིས་ཀྱི་གནས་སྟངས་དེ་ལ་དེ་ལ་ད་ཨོ་སི་ཀྲེ་ལི་ག་རེ་ཟེར་དེ་ཁེ་ན་ཌ་རུ་མཐུན་རྐྱེན་ཡག་པོ་ཞེ་དྲག་ཡོད་རེད། ངས་ང་ཚོའི་རྒྱ་གར་ལ་ད་ཟླ་ཉིན་ནས་བྱས་བྱས་ང་ཚོ་ཉམ་ཐག་ཞིབ་འཇུག་བཙུགས་པ་རེད། ཉམ་ཐག་ཞིབ་འཇུག་བཙུགས་དུས་ཙམ་པ་ལ་རྐང་བཙུགས་ནས་ལས་བྱེད་མཐོ་བ་གསུམ་རྒྱུགས་ལབ་ཡིན། ཤེས་རིག་དང་འཕྲོད་བསྟེན་དང་ནང་སྲིད་ཡིན་ནའི་ཟུང་དྲུང་རེ་རེ་བཏང་བ་ཡིན། ཟུང་དྲུང་གསུམ་བཏང་བྱས་གཞིས་ཆགས་རེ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 ་ལ་མི་ཚང་རེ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 ་ཕྱིན་ནས་ལྟ་ག་ཕྱིན་པ་རེད། ད་དངོས་གནས་ཉམ་ཐག་རེད་མ་རེད། རེད་བ། དེ་ཚོ་ལྟ་ག་ཕྱིན་བྱས་དེ་དང་མཉམ་དུ་ཨ་ནི་གཟུགས་ལུས་སེམས་གཉིས་ཀྱི་དཀའ་ངལ་འཕྲད་བསྡད་པ། རེད་བ། ཕི་ཟི་ཀལ་དང་མེན་ཊལ་ཧེལ་གཉིས་ཀ་གི་དཀའ་ངལ་འཕྲད་བསྡད་པ་དེ་འདྲའི་ཡིན་གཅིག་མིན་གཅིག་ད་རིང་ཉམ་ཐག་ལྟ་བའི་ཞོར་ལ་ ཨ་ནི་མི་ཚང་རེ་རེ་རེ་ལ་ལྟ་ག་འགྲོ་རོགས་བྱེད། འདུག་བྱེད་དུས་ཙམ་པ་ལ་ད་ཕལ་ཆེར་གྲིབ་སྐྱོན་ཡོང་མཁན་མང་པོ་འདུག་གྲིབ་སྐྱོན་གྱི་ད་ལྟ་རིལ་འགྲོ་ཡས་ཤིག་འདུག་བ། དེ་འདྲའི་ཕལ་ཆེར་70དོན་གྲངས་ཅིག་འདུག་དེའི་སྒང་ལ་གཞན་པ་ད་དབང་པོ་མ་ཐང་བ་དང་སེམས་པ་མ་ཐང་བ་དེ་འདྲའི་ཕལ་ཆེར་200 30 40ཅིག་ད་དེ་འདྲ་ཆགས་ཀྱི་འདུག་ད་དེ་ལ་ཡ་དཔེར་ན་ཨོ་ཊི་སི་ཊིག་ཡིན་ན་ཨོ་ཊི་སི་ཊིག་ལ་དཔག་པའི་གི་མི་རང་བཙན་ཡོད་མཁན་གྱི་རྒྱལ་ཁབ་རེད། མཐུན་རྐྱེན་ཡོད་རེད། ཚང་མ་ལ་སྦྱར་ཐུབ་ཀྱི་ཡོད་རེད། ཡིན་ནའི་ང་ཚོ་ཕ་གི་ལ་ངས་ཁ་སང་གྲོས་ཚོགས་ལ་ཞུས་བསྡད་པ་ཡིན། ད་དཔེར་ན་སེམས་ཁམས་རང་གི་ན་ཚ་ལྕི་པོ་དེ་འདྲ་ཡིན་པ་ཡིན་ན་ཁོ་སྨན་ཁང་ཟུར་དུ་བཙུགས་པ་ལ་དེ་ལ་དཔག་པའི་གི་ཨེམ་ཆི་དང་ནད་གཡོག་དང་མཐུན་རྐྱེན་དང་ཚང་མ་ཚང་བ་ཅིག་དགོས་ཡོད་པའི་ཐོག་ནས་བཙུགས་ན་མ་གཏོགས་གཅིག་གིས་མི་ད་ག་སེམས་ཁམས་ནད་པ་ལ་སྨན་ཁང་ཡིན་ཟེར་ན་ནི་གང་བྱུང་མང་བྱུང་བཙུགས་ཡས་ཡོད་མ་རེད་བ། དེ་ཡིན་དུས་འདི་འདྲས་ཤིག་སྒང་ལ་འགྲོ་བསྡད་ཡོད། ད་ལྟ་ལམ་སང་ང་ཚོ་མཐུན་རྐྱེན་དེ་འདང་གི་མི་འདུག་འདང་གི་མེད་དུས་ཙམ་པ་ལ་སྒེར་པའི་ངོས་ནས་ད་ལྟ་ཁུ་བི་རིན་པོ་ཆེ་གི་ཀ་རུ་ན་ནང་ལོགས་ལ་ཡག་ཐག་ཆོད་ཅིག་གཟིགས་ཀྱི་ཡོད་རེད། ང་ཚོ་སྒྲིག་འཛུགས་ངོས་ནས་མངོན་དགའ་སློབ་གྲྭ་བདེ་སྐྱིད་གླིང་ལ་ཡང་ལྟ་གི་ཡོད་རེད། ཡིན་ནའི་ད་མངོན་དགའ་སློབ་གྲྭ་ལ་ལོ་18ནས་36བྱས་པ་མང་པོ་ཆགས་འགྲོ་གི་འདུག་ཁ་སང་སྔས་མ་ཡང་10བྱེད་དགོས་འདི་ག་ཚང་མ་ལོ་ད་རིང་ཀ་ཁ་བསླབ་ན་ཁོང་ཚོ་སང་ཉིན་བརྗེད་འགྲོ་གི་རེད། ཅེས་ཕན་གི་མི་འདུག་ཨ་ནི་ལས་ཀ་ཡང་ལག་བཟོ་ཡ་དེ་འདྲ་ལས་ཕན་གི་མི་འདུག་སྤོས་བཟོ་ཡ་ལས་ཁག་པོ་འདུག་ཨ་ནི་ལས་ཀ་སྤྲད་པ་ཡིན་ནའི་ཁག་པོ་ཞེ་དྲག་རེད་ཤག་འདི་ཡིན་དུས་ད་ཁོང་ཚོ་དེ་ག་དེ་ལོ་18ནས་ད་ལྟ་36 37དེ་འདྲའི་གི་ང་ཚོ་མངོན་དགའ་སློབ་གྲྭ་ལ་བསྡད་ཡོད་རེད། ཁོང་ཚོ་བསྡད་ཡོད་དུས་ཙམ་པ་ལ་ཆུང་བ་འཛུལ་ས་རག་གི་མི་འདུག་ཡང་། ག་ཟེར་ན་ལྟ་མཁན་དེ་ཚད་གཅིག་མ་གཏོགས་ཡོད་མ་རེད་བ། དེ་ཡིན་དུས་ད་མངོན་དགའ་སློབ་གྲྭའི་རྒྱབ་ལོགས་ཀྱི་ས་ཆ་དེ་ལ་ང་ཚོ་འབུམ་600 700ཅིག་གི་འཆར་གཞི་སྒྲིག་དགོས་ཡིན་ན། ཡང་མིན་ན་གཞིས་ཆགས་གཅིག་ནང་ལོགས་ལ་འབུམ་1200ཅིག་གི་འཆར་གཞི་སྒྲིག་དགོས་ཡིན་ན་འདུག་བྱས་རྗེས་ད་མར་ཅིག་སྤོ་ཡས་ཀྱི་རྒན་པ་འདི་ཚོ་མར་ཅིག་སྤོས། ཨ་ནི་ཆུང་བ་འདི་གས་དེ་ཡང་ཡར་ཅིག་བཅུག་ཐུབ་ཡས་དང་། ཨ་ནི་ཆུང་བ་འདི་གས་དེ་སོ་སོ་སོའི་གི་ང་ཚོ་pathological study དེ་དེ་འདྲ་བྱས་ནས་སྤུ་གུ་བྱེ་བྲག་པ་ཁོ་རང་ལ་ཡ་ཅིག་དམིགས་བསལ་གྱི་བསླབ་ཡག་གི་མཐུན་རྐྱེན་འདྲ་བོ་དེ་འདྲ་དང་ཤེས་ཡག་གི་ནུས་པ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་དེ་འདྲའི་སྦྱར་ཡག་གི་བསམ་བློ་འདྲ་བོ་དེ་འདྲ་བཏང་བསྡད་ཡོད། དེ་འདྲའི་མ་གཏོགས་གཅིག་གིས་ང་ཚོ་ཞེ་པོ་གཅིག་གིས་ད་ལྟ་གཅིག་གི་སེམས་ཁམས་ལ་མཁས་པ་དང་། ཨ་ནི་special needs ལ་ལས་ཀ་བྱེད་མཁན་དེ་འདྲའི་གི་མང་པོ་ཞེ་དྲག་མི་འདུག་བོད་པའི་སྤྱི་ཚོགས་ནང་ལ་ཡོད་པ་ཚོས་བོད་པའི་སྤྱི་ཚོགས་ནང་ལས་ཀ་ཞེ་དྲག་བྱེད་ཀྱི་མི་འདུག་བ། ཕྱི་ལོགས་འགྲོ་ཤེས་ཀྱི་རེད། དེ་ཡིན་དུས་ད་ལྟ་ང་ཚོ་ད་ཨོ་ཊི་སི་ཊིག་དང་དེ་ཚོ་ལྟ་ཡ་ལྟ་གི་ཡོད་རེད་དེ། ཡིན་ནའི་ཕྱི་རྒྱལ་ནང་བཞིན་གྱི་ཕྲུ་གུ་རེ་རེ་རེ་གི་pathological གནས་སྟངས་རེ་རེ་རེ་ལ་བལྟས་བྱས་ང་ཚོ་སློབ་སྦྱོང་སྤྲད་ཡ་དེ་ད་ལྟ་ཐུབ་ཀྱི་མི་འདུག་ཨ་ནི་མ་འོངས་པ་རིམ་པས་རིམ་པས་བྱས་བྱས་ང་ཚོ་དེ་འདྲའི་གི་མཐུན་རྐྱེན་སྦྱར་ཐུབ་ཡ་དེ་འདྲ་ཡོད་པ་ཡིན་ན་ང་ཚོ་ཏན་ཏན་སྦྱར་གྱི་ཡིན། བསམ་བློ་མ་བཏང་རྩ་བ་ཉིད་ནས་མེད། ཞིབ་འཇུག་བྱས་ཡོད། ཨ་ནི་ད་ལྟ་གོམ་པ་གཉིས་པ་འདི་ཨ་ལས་དང་པོ་རྒན་པ་ཚོ་ཡར་ཅིག་འགྲོ་བ་ཡིན་ན། ཨ་ནི་རྡ་རམ་ས་ལ་ལ་སྒེར་གྱི་ད་ལྟ་དེ་འདྲ་བྱེད་མཁན་ཡོད། དེ་ཚོས་ད་སྤུ་གུ་ཆུང་ཆུང་བཅུག་གི་མི་འདུག་སྤུ་གུ་རྒན་པ་རྐྱང་རྐྱང་ཞིག་ལྷག་བསྡད་ཤག་ད་ལྟ་སྤྱི་ཟུར་ངག་དབང་ལྷ་མོ་བྱས་བསྡད་ཡ་དེ་ཚོ་འདུག་བྱས་ནས་འགྲོ་བསྡད་ཀྱི་འདུག་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་འདིར་ཏོག་ཙམ་ཅིག་རྒྱ་ཆེར་དང་ཤུགས་ཆེ་རུ་བཏང་ཡ་ལ་ཡ་བང་ཅིག་སྒྲིག་བསྡད་ཀྱི་ཡོད། ཨ་ནི་དེ་ཚོ་ཡང་འཛུགས་སྐྲུན་གྱི་མང་པོ་བྱེད་དགོས་འདུག་ཁང་པ་དེ་ཚོ་རྒྱག་ཡ་དང་དེ་ཚོ་ཡང་སྤུ་གུ་ཚོ་སེམས་ཁམས་དང་གཟུགས་པོ་ལ་གནས་སྟངས་ལ་དཔག་པའི་གི་ཁང་པ་རྒྱག་དགོས་རེད་བ། ད་ག་སེ་ཁང་པ་བརྒྱབ་ཚར་ཀྱོག་ཅིག་ནང་ལ་བཞག་ན་འགྲིག་གི་མི་འདུག་བ། འོ་དེ་འདྲའི་འདྲ་པོ་ཅིག་བསམ་བློ་བཏང་བསྡད་ཡོད་ཕྱིན། འོ་དེ་འདྲ་ཞིག་སྙན་སེང་ཞུ་ཡ་ཡིན། ཐུགས་རྗེ་ཆེ།